གསུང་བཤད་གནང་མཁན་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གསོ་རིག་སློབ་དཔོན་ཆེན་མོ་མཁན་པོ་ར་རྡོ་རིན་པོ་ཆེ་མཆོག་ཡིན། དེ་ནི་ཁོང་གི་གསུང་བཤད་ཀྱི་བརྗོད་གཞི་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་སྒེར་གྱི་ལྟ་གྲུབ་དང་མཁྱེན་རྒྱ་དགོངས་གཞི་བཅས་ཀྱི་སྐོར་རེད་བཞག་ཨ་ནི་དེའི་གི་ད་ལྟ་མཁན་པོ་ར་རྡོ་རིན་པོ་ཆེ་གི་ལོ་རྒྱུས་ཡིག་ཐོག་ལ་ཡོད་བསྡད་པ་དེ་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཕྱི་ལོ་1956ལོ་བོད་ཤར་ཕྱོགས་བར་ཁམས་དཀར་ཤོད་དུ་སྐུ་འཁྲུངས། དགུང་ལོ་3སྐབས་གྲགས་ཅན་བླ་མ་སྟག་ཕུ་རྡོ་རྗེ་འཆང་དགའ་ལྡན་ཆོས་འཁོར་དགོན་པའི་ར་རྡོ་རིན་པོ་ཆེ་ཡང་སྲིད་དུ་ངོས་འཛིན་གྱིས་ཆུང་དུས་ནས་དགོན་པ་ལ་སློབ་གཉེར་གནང་ཞིང་རིག་གནས་གསར་བརྗེའི་སྐབས་སུའང་གསང་བའི་སྒོ་ནས་བླ་མ་དགེ་བའི་བཤེས་གཉེན་བཙལ་ཏེ་སློབ་གཉེར་མུ་མཐུད་ནས་གནང་། ཕྱི་ལོ་1974ནས་1979བར་མཁས་དབང་ཆེན་པོ་ཀུན་དགའ་ལགས་ཀྱི་མདུན་ནས་བོད་ཀྱི་གསོ་བ་རིག་པའི་རྣམ་གཞག་དང་ལག་ལེན་བཅས་སྦྱངས། ཕྱི་ལོ་1979ལོར་ལྷ་ས་སྨན་རྩིས་ཁང་དུ་ཕེབས་ཏེ་མཁས་དབང་ཁྲོ་རུ་ཚེ་རྣམ་རིན་པོ་ཆེ་མཆོག་དང་བླ་མ་བློ་བཟང་དབང་ཕྱུག་མཁན་པོ་ཆོས་ལྡན་སྤྲུལ་སྐུ། བླ་མ་ཐུབ་བསྟན་ཡར་འཕེལ། བླ་མ་ཐུབ་བསྟན་དར་རྒྱས་རིན་པོ་ཆེ་སོགས་མཁས་དབང་དུ་མའི་མདུན་ནས་ནང་དོན་རིག་པ། ལེགས་སྦྱར་སྐད་ཡིག་བརྡ་སྤྲོད་རིག་པ། ཨ་ཡུར་ཝེ་དའི་བོད་ཀྱི་གསོ་བ་རིག་པ། སྐར་རྩིས་རིག་པ། བོད་ཀྱི་རིག་པ་བཅས་ལ་སློབ་གཉེར་གནང་སྟེ་མཁས་པའི་གོ་འཕང་བརྙེས། ཕྱི་ལོ་1993ནས་ད་བར་མཁས་དབང་རམ་ཧ་ཤ་སིང་ཧ་དང་མཁས་དབང་དིག་ཤི་རྣམ་གཉིས་ཀྱི་མདུན་ནས་ཨ་ཡུར་ཝེ་དའི་སྐོར་ལ་མུ་མཐུད་སློབ་གཉེར་གནང་བཞིན་ཡོད། དེ་སྤྱི་བཏང་སློབ་གཉེར་གྱི་གནང་བའི་བརྒྱུད་རིམ་དེ་ས་རེད། དེ་ནི་ཕྱི་ལོ་1983ནས་1985བར་བོད་ཀྱི་གསོ་རིག་དང་ལོ་རྒྱུས། ནང་ཆོས་བཅས་ཀྱི་དཔེ་རྙིང་དཀོན་པོ་རྣམས་བསྡུ་རུབ་དང་ཞིབ་འཇུག་པར་སྐྲུན་བཅས་ཀྱི་ལས་དོན་གནང་ཞིང་། ཕྱི་ལོ་1986ལོར་བོད་རང་སྐྱོང་ལྗོངས་མི་དམངས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པའི་ཐུགས་འགན་བཞེས་ཏེ་ཕྱི་ལོ་1987ལོར་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཀྱིས་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་དུ་སློབ་དཔོན་གྱི་མཛད་འགན་བཞེས་ཏེ་གསོ་བ་རིག་པའི་རྣམ་གཞག་དང་ལག་ལེན། བརྡ་སྤྲོད་རིག་པ། སྐར་རྩིས་རིག་པ། ནང་དོན་རིག་པ་བཅས་ཀྱི་སློབ་ཁྲིད་གནང་། ཕྱི་ལོ་1993ནས་ཝཱ་ར་ཎ་སི་ས་ར་ནཱ་ཐི་རྟེན་གཞི་བྱས་པའི་དབུས་བོད་ཀྱི་གཙུག་ལག་མཐོ་རིམ་སློབ་གཉེར་ཁང་གི་གསོ་བ་རིག་པའི་སྡེ་ཚན་དུ་སློབ་ཁྲིད་གནང་། དེ་རྗེས་སློབ་དཔོན་ཆེ་བའི་གོ་གནས་ཐོབ་ཅིང་གསོ་རིག་སློབ་དཔོན་ཆེན་མོ་བསྐོ་གཞག་གནང་། ད་ལྟའི་ཆར་གཙུག་ལག་སློབ་གཉེར་ཁང་གི་སྨན་ཁང་དུ་སློབ་ཁྲིད་དང་ཞིབ་འཇུག་ནད་པ་བརྟག་དཔྱད་བཅས་གནང་བཞིན་ཡོད། ཁོང་གིས་སྨན་སྦྱོར་འདྲ་མིན་100ལྷག་གསར་གཏོད་མཛད་ཡོད་པ་དང་། སྨན་སྦྱོར་ཞིབ་འཇུག་གི་ཐད་ལ་སློབ་མ་རྣམས་ལ་ལམ་སྟོན་མུ་མཐུད་གནང་བཞིན་ཡོད། གསོ་རིག་མཁས་པ་ཙམ་མ་ཟད་བོད་ཀྱི་རིག་གཞུང་གི་ཐད་ལའང་མཚན་སྙན་ཆེ་ཞིང་བོད་ཀྱི་རིག་པའི་སྐོར་གྱི་དཔེ་དེབ་དང་རྩོམ་ཡིག་མང་པོ་པར་སྐྲུན་གནང་ཡོད། ལོ་ངོ་34རིང་ཤེས་ཡོན་གྱི་མཛད་རྗེས་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མཁས་དབང་གཙོ་གྲས་སུ་གྱུར་ཡོད། ལོ་རྒྱུས་ད་དེའི་ནང་ལོགས་ད་ལྟ་ཏོག་ཙམ་ད་གྲ་རྒྱས་པ་འདྲ་ཆ་ཚང་བ་འདྲ་ཅིག་ཆགས་བསྡད་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ནི་ངོ་སྤྲོད་སྙིང་བསྡུས་དེ་གཅིག་ལྷག་པར་དུ་ད་ལྟ་དེའི་ད་གསོ་རིག་གི་ཐོག་བྱས་པ་ཡིན་ན་རིན་པོ་ཆེ་མཆོག་གིས་རྒྱ་སྒོ་གཅིག་ཆོད་ཀྱི་བཟོ་ལྟ་འདྲ་བོ་ཅིག་སྨན་གྱི་སློབ་ཁྲིད་ཆ་ཚང་རིན་པོ་ཆེ་གནང་གི་ཡོད་རེད། སྨན་སྦྱོར་གྱི་ལག་ལེན་རིན་པོ་ཆེ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ནད་པ་བསྟེན་གཏུག་གི་ཕྱག་ལས་གོང་ས་ཡོངས་རྫོགས་པ་དེ་མགོ་མཐའ་བར་གསུམ་ཆ་ཚང་བ་འདྲ་བོ་ཅིག་འོ་དེ་འདྲ་ཅིག་གནང་ནས་འདུག་སུ་རེད། དེའི་ཐོག་ལ་ད་ཧ་ཅང་གི་གསོ་བ་རིག་པའི་ཐོག་ལ་ཁྱད་དུ་འཕགས་པའི་གི་མཛད་རྗེས་ཡོད་པ་གི་གནས་སྟངས་འདུག་སུ་རེད། དེ་འདྲའི་ཐོག་ད་ལྟ་དེའི་ངོ་སྤྲོད་སྙིང་བསྡུས་བྱས་ནས་ད་ལྟ་དེའི་གསོ་རིག་སློབ་དཔོན་ཆེན་མོ་མཁས་དབང་ར་རྡོ་བློ་བཟང་བསྟན་འཛིན་མཆོག་གི་གསུང་བཤད་དེ་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། བྱས་ཙང་ད་དེ་རིང་འདིར་མཁས་དབང་ཟམ་གདོང་རིན་པོ་ཆེ་གི་དགུང་ལོ་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡང་བཅར་ཐུབ་པ་དང་། ཨ་ནི་དེ་ནང་བཞིན་ད་མཁས་པ་མང་པོ་གི་གསུང་བཤད་ཉན་ཡག་གི་ཡང་གོ་སྐབས་ཐོབ་སོང་། དཔེ་མ་སྲིད་པའི་དགའ་པོ་བྱུང་། བཀའ་དྲིན་ཆེ་ཟེར་ནས་ཞུ་ཡག་ཡིན། བྱས་ཙང་ཁ་སང་ད་ལྟ་ང་ཚོ་ལྷ་རིག་གཞུང་སྲུང་སྐྱོབ་ཚོགས་པ་གི་ད་ལྟ་རིན་པོ་ཆེ་འཁྲུངས་སྐར་དེ་སྲུང་བརྩི་ཞུ་ཡག་ཡིན། ཨ་ནི་དེའི་སྟེང་ནས་ཡང་སྐད་ཆ་ཅིག་བཤད་དགོས་འདུག་ཟེར་ནས་ང་ས་ས་ནས་འབྲེལ་བ་ཅིག་གནང་སོང་། དེ་ཡིན་དེ་ཡིན་ཟེར་ལ་ནི་ད་ག་ནང་བཞིན་ཁས་ལེན་ཞུས་པ་ཡིན། བྱས་ཙང་ཁ་སང་ཡང་གློ་བུར་དུ་རིན་པོ་ཆེ་མི་དབང་ཝཱ་ར་ཎ་སི་ལ་ཡང་ད་ཁ་སང་ཕེབས་པ་རེད། དེའི་མཛད་འཆར་གྱི་ཉེ་ཆར་འདྲ་པོ་ཅིག་ལ་སླེབས་སོང་། དེ་ནས་ད་ང་ཡར་ཡོང་ཐུབ་ས་མ་རེད་ཟེར། རིན་པོ་ཆེ་མི་དབང་མར་ཆིབས་བསྒྱུར་གནང་དུས་ཨ་ནི་ང་གྲོངས་སོང་བའི་བཟོ་འདྲ་པོ་ཅིག་ཆགས་ས་རེད། དེ་བདེ་པོ་ཅིག་ཡོང་ས་མ་རེད་ལབ་ནས་ད་ང་ས་ས་ནས་བཀོད་སྒྲིག་བྱས་ཙང་རིན་པོ་ཆེ་ཕར་ཟེར་ཅིག་བྱས་ན་ཏ་རིག་13བར་དུ་བཞུགས་ཡག་ཡིན་གྱི་རེད། ཨ་ནི་ཁྱོད་ཡོང་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་དེ་ལས་མི་ཚོ་ལ་ཡང་སྐད་ཆ་དེ་ཚོ་བཤད། མགྲོན་ཤོག་དེ་ཚོ་གང་ག་བཏང་ཚར་དུས་ཡང་ཐོབ་རྒྱག་དགོས་རྒྱག་མི་གསར་པ་ཅིག་སླེབས། ཐོབ་རྒྱག་དགོས་རྒྱག་རག་གི་མི་འདུག་ལ། ཨ་ནི་བདེ་པོ་ཡོང་ས་མ་རེད་ཅིག་དེ་འདྲས་སོང་ཙང་ཨ་ནི་དེ་སྐར་མ་བཅར་ས་ཅིག་ང་ཐུགས་སུ་དེ་བཅར་བ་ཡིན། ཨ་ནི་དེ་བཅར་བ་དེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་ཟེར་ནས་ཞུ་ཡག་ཡིན། ཨ་ནི་ད་ལྟ་ང་ལ་དེ་དུས་ བརྗོད་གཞི་གནང་ཡག་དེ་ད་ལྟ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་རིན་པོ་ཆེ་གི་ཡ་ལྟ་གྲུབ་མཁྱེན་རྒྱ་དགོངས་གཞི་ཟེར་ནས་ས་བཅད་གསུམ་བཟོ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་བཀའ་གནང་འདུག། དེ་ད་རྒྱ་ཆེན་པོ་ཞེ་པོ་འདྲ་ཅིག་རེད་དེ་བཞག། དེ་ཡིན་དུས་བྱས་ཙང་དེ་ཚོ་གང་ག་ད་ས་ད་རང་ནས་མེད་སོང་ཚར་བའི་བཟོ་འདྲ་ཅིག་ཆགས་སོང་། ཨ་ནི་ངས་ཡང་བསྐྱར་ད་ཅིག་ཡང་མ་ཞུས་ན་ནི་རྟེན་འབྲེལ་འཆུག་འགྲོ་ཉེན་བཟོ་འདྲ་ཅིག་རེད་བཞག། ངས་སྔོན་མ་གྲ་སྒྲིག་རོབ་ཅིག་འབེག་ས་ཅིག་བྱེད་ཀྱི་ཡོད། དེ་ནི་ང་རོབ་ཙམ་རོབ་ཙམ་རེ་ཅིག་མར་ཞུ་ཡག་ཡིན། ཨ་ནི་རོབ་ཙམ་ཞུ་དུས་དང་པོ་དེ་ཡང་རིན་པོ་ཆེ་ཐོས་བསམ་སློབ་གཉེར་བྱེད་པའི་སྐོར་འདྲ་པོ་དེ་ཅིག་རོབ་ཙམ་ཅིག་མར་ཞུ་ཡག་ཡིན། ཐོས་བསམ་སློབ་གཉེར་བྱེད་པའི་སྐོར་དེ་མར་ཞུ་དུས་ཨ་ནི་དེའི་སྔོན་ལ་ཡང་རིན་པོ་ཆེ་སྐུ་འཁྲུངས་པའི་ལོ་རྒྱུས་འདྲ་པོ་ཅིག་མར་ཞུ་དགོས་འདུག། སྐུ་འཁྲུངས་པའི་ལོ་རྒྱུས་དེ་ཡང་ང་ཚོ་བོད་པ་ཚོ་གི་བླ་མ་ཚོ་སྐུ་འཁྲུངས་པའི་ལོ་རྒྱུས་མར་བཤད་ཡོང་དུས་ཨ་ནི་སྤྲུལ་པ་ཡིན་པ་དང་འོ་ད་ཅི་བྱེད་ཅིག་གི་ལུང་བསྟན་པ་དང་གཉེན་ཉེ་སྐོར་གྱི་ཅིག་གནང་པ་དང་ཟེར་ནས་ད་མང་པོ་ཅིག་གསུང་ཡག་ཡོད་རེད། ལུང་བསྟན་པ་དང་དེ་ཚོ་ཡོད་ཐག་ཆོད་རེད། ད་དེའི་སྐོར་ནས་ཡང་ངས་ཞུ་ཡག་གི་ཐབས་ཤེས་བྱེད་ཡག་མིན། ཨ་ནི་ད་ཁོང་གིས་ཡང་ད་ཅིག་ཅིག་བྱས་ན་ད་སྲིད་དོན་དང་འབྲེལ་བ་འདྲ་ཅིག་ཡོད་མ་རེད། ད་དོན་དག་སྙིང་པོ་འདྲ་པོ་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཟམ་གདོང་རིན་པོ་ཆེ་དེ་ཚོ་ཅིག་དངོས་གནས་བསམ་བཞིན་དུ་སྐུ་འཁྲུངས་པ་ཡིན་ས་རེད་བསམ་ས་འདྲ་ཅིག། ཁོ་རང་རྣམ་པའི་མཛད་པ་དེ་ལ་བརྟེན་ནས་ཡང་ཡོང་དགོས་ཡ་འདྲ་ཅིག་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་ས་དེ་མདོ་སྨད་ཙོང་ཁ་ལ་སྐུ་འཁྲུངས་པ་རེད། ཟམ་གདོང་རིན་པོ་ཆེ་སྐུ་འཁྲུངས་པ་དེ་ད་འཇང་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་སྒང་ལ་བྱས་པ་ཡིན་ན་རྒྱ་དང་བོད་གཉིས་དམག་མང་པོ་རྒྱག་ས་འཇང་གི་ཡུལ་བཟོ་འདྲ་པོ་ཅིག་རེད། དེ་བྱས་ཡོང་དུས་བྱས་ཙང་ང་ཚོ་ལོ་རྒྱུས་ལ་བོད་ཀྱི་ལོ་རྒྱུས་ལ་མར་བལྟས་པ་ཡིན་ན་ཨ་ནི་ངས་བལྟས་ཡག་དེ་སྙན་ངག་དང་མ་རེད། སྔོན་མ་འདི་ཉིད་རིན་པོ་ཆེ་དགུང་ལོ་84་ཕེབས་དུས་ད་ངས་ད་རིན་པོ་ཆེ་དྲན་ནས་ཅིག་ཚིག་གཅིག་ཚིག་གཅིག་གཅིག་གཉིས་ཀྱིས་བྲིས་ཡིན། དེ་ཁྱེད་ཚོ་ཅིག་ཅིག་ནས་གཟིགས་ཡོད་ཀྱི་མ་རེད། དོ་སྣང་བྱེད་མཁན་རེད་པ། དེ་དུས་འཁྲུངས་སྐར་སྲུང་བརྩི་ཞུ་མཁན་ལ་འབུལ་ཡག་འདྲ་པོ་ཅིག་གས་རག་མ་སོང་། ད་ག་ཚོད་ངས་བྲིས་བཞག་པ་ཡིན། འོ་དེའི་ནང་ལ་ངས་དེ་འདྲས་ཀྱིས་བྲིས་ཡིན། བྱས་ཙང་ངས་ཞུ་ཡག་འདི་ལྟར་རིན་པོ་ཆེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་གཞན་དག་ཕར་བཞག་ནས་ཡང་སྐུ་འཁྲུངས་ས་དེ་ཚོ་གིས་ང་ཚོ་བོད་ཀྱི་བསྟན་པ་དང་བོད་ཀྱི་ཆབ་སྲིད་ལ་ཕན་ཐོགས་འདུག། བོད་ཀྱི་བསྟན་པ་དང་ཆབ་སྲིད་ལ་ཕན་ཐོགས་ན་འཛམ་གླིང་སྤྱི་ལ་ཡང་ཕན་ཐོགས་འགྲོ་ཡ་རབས་ཀྱི་ད་ལྟ་ཡང་མང་པོ་ཅིག་བཀའ་གནང་སོང་། དེ་ཡོང་བསྡད་འདུག། འོ་དེ་ཡིན་དུས་དེ་ང་ལ་ཡང་ཚིག་ཅིག་དེའི་ནང་ལ་བྲིས་ཡིན། དེ་ངས་ད་ག་ཚིག་ཅིག་ཀློག་བཞག་ན་འདྲ་པོ་ཅིག་བསམ་སོང་། དེ་འདྲས་ཀྱི་བྲིས་ཡིན། དེ་ཡང་བོད་ཀྱི་དེ་ཚིག་གཅིག་གིས་ངས་དྲན་དགོངས་དག་ད། འཛམ་གླིང་རྩེ་མོ་སུམ་རྩེན་བདག་པོ་ཁྲི་སྲོང་ལྡེ་བཙན་གྱིས། ད་ང་ཚོ་བོད་ལ་ཡ་ཏི་པེད་ཟེར་གི་འདུག། ད་དེ་མ་གཞི་ད་འདི་ཡ་ཚིག་དེ་ཞུ་མི་དགོས་པ་ཅིག་བྱས་ན་མ་རེད་པས། ཏི་པེད་ཟེར་དེ་ཡ་དེ་ང་ཚོ་སཾ་སྐྲྀཏ་ནས་བྱུང་བ་རེད་ལབ་དགོས་རེད། ཁ་ཤས་ཀྱིས་ཏི་པེད་ཟེར་དེ་ཐུ་བྷོད་ཟེར་དེ་རྒྱ་སྐད་ནས་བྱུང་བ་རེད་ཟེར་དེ་འདྲའི་མང་པོ་ལབ་མཁན་འདུག། དེ་འདྲའི་རེད་མ་གཏོགས། ཏི་རི་བི་ཤི་ཏམ་ལབ་དགོས་རེད། སཾ་སྐྲྀཏ་ལ་སུམ་རྩེན་ཟེར་བ་རེད། ད་དེ་ལ་བོད་སྐད་འཚོ་རྒྱུ་དེ་སུམ་རྩེན་ཟེར། སུམ་རྩེན་ཟེར་དེ་སྤྱིར་བཏང་ལྷ་ཡུལ་ར་ཅིག་ལ་གོ་འགྲོ་ཡ་བཟོ་འདྲ་ཅིག། ཏི་རི་བི་ཤི་ཏི་པམ་ཟེར། ཏི་རི་བི་ཤི་ཏི་པམ་ནས་ཏི་པེད་ཟེར་ནས་ཆགས་པ་རེད་ཟེར། ད་ལྟ་རྒྱ་གར་མཁས་པ་མང་པོ་དེ་ལབ་ཀྱི་ཡོད་རེད། བྱས་ཙང་ངས་འཛམ་གླིང་བདག་པོ་ཁྲི་སྲོང་ལྡེ་བཙན་སུམ་རྩེན་གྱི་བདག་པོ་རེད་ཟེར་དེ་ཡ་དེ། སུམ་རྩེན་ཟེར་དེ་ཡང་ང་ཚོ་སྤྱིར་བཏང་ཡོངས་གྲགས་ལ་ས་གནས་ལྷ་གནས་33་དང་ཚངས་པའི་གནས་དེ་ཅི་ཅི་མང་པོ་ཟེར་བ་དེ་འདྲའི་སྐད་ཆ་བཤད་ཡོད་མ། རྒྱ་གར་གྱི་སྐད་ཆ་བཤད་ན་སུམ་རྩེན་དེ་ད་ལྟ་བོད་ལ་ཡ་བོད་ཀྱི་སྐད་ཆ་རེད་ཟེར་ནས་གསུང་གི་འདུག་བ། དེ་ཡིན་དུས་འོ་དེ་ངས་ཚིག་དེ་ད་གཅིག་ཞུས་བྱས་ན། འཛམ་གླིང་རྩེ་མོ་སུམ་རྩེན་བདག་པོ། ད་མི་རྗེ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་མངའ་ཐང་ཕྱོགས་བཞིར་རྒྱས་པའི་ཤར་གྱི་མཐའ་ནས་འདི་བ་ཞིག། ཆོས་ཀྱི་གཏེར་མཚོན་མཐོ་བའི་དཔལ་གྱི་རི་ཁའི་ལེགས་པར་གྲགས་པ་ནི། མྱ་ངན་མེད་ཀྱི་རྡོ་རིང་གིས་ནི་ཐུབ་དབང་འཁྲུངས་ས་སྟོན་པ་ཡིན་ཟེར། ང་ཚོ་ལུམ་བི་ནི་གནས་སྐོར་འགྲོ་དུས། མྱ་ངན་མེད་ཀྱི་རྡོ་རིང་བཙུགས་བྱས་དུས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་རེད་ཟེར་ནས་རྩོད་པ་རྒྱག་ཡག་ཟེར་མཁན་མི་འདུག། གཅིག་བྱས་ན་དེ་མིན་ན་ད་ཡང་མེད་པའི་ལྷ་གི་ཁྱད་པར་ཀླུ་གི་ཁྱད་པར་ཟེར་ལོ་རྒྱུས་དེ་ཚོ་དེ་བ་ལ་འཁྲུངས་པ་རེད། དེ་བ་ལ་འཁྲུངས་པ་རེད་ཟེར་ལབ་བསྡད་ཀྱི་རེད་བ། ད་ཁོ་རང་ཚོ་རྡོ་རིང་དེ་མྱ་ངན་མེད་ཀྱི་རྡོ་རིང་བཙུགས་བྱས་དུས་དེ་ལ་ཡང་ལབ་ས་ཟེར་མཁན་མི་འདུག་བ། འོ་དེའི་བཟོ་འདྲ་པོ་ཅིག། ཆོས་ཀྱི་གཏེར་མཚོན་མཐོ་བའི་དཔལ་གྱི་རི་ཁའི་ལེགས་པར་གྲགས་པ། མྱ་ངན་མེད་ཀྱི་རྡོ་རིང་གིས་ནི་ཐུབ་དབང་འཁྲུངས་ས་སྟོན་པ་ཡིན། བོད་ཀྱི་སྲིད་པའི་ལྷ་རྒྱལ་རང་བཙན་ཁ་བ་དཀར་མོ་ནི། ད་འདི་རྒྱལ་མོ་རྔུལ་ཆུ་དེ་ས་གཉན་ཆེན་ཐང་ལྷ་གི་སྐུ་མདུན་ཟེར་གོ་ར། ད་བོད་བྱང་ནས་མར་བབས། ཨ་ནི་མར་རིམ་པས་རིན་པོ་ཆེ་འཁྲུངས་ས་དེ་ནས་མར་འགྲོ་ཡག་གི་ཡོད་རེད། ད་ང་རང་ཚོ་ས་བཀྲ་བལྟས་ན་ཧ་གོ། དེ་ལ་ཡ་ང་ཚོ་རྒྱལ་མོ་རྔུལ་ཆུ་ལབ་གི་རེད་བ། བོད་ཀྱི་སྲིད་པའི་ལྷ་རྒྱལ་རང་བཙན། མྱ་ངན་མེད་ཀྱི་དོན། བོད་ཀྱི་སྲིད་པའི་ལྷ་རྒྱལ་རང་བཙན་ཆེན་པོ་ཁ་བ་དཀར་པོ། མཚོ་རྒྱལ་རྡོ་རྗེ་ཆོས་ཀྱི་སྐྱེས་ལྷ་བཀའ་བསྒོ་གཉེར་བ་མེད་པ་ཉིད། རང་བཙན་ཁ་བ་དཀར་པོ་གི་ཉེ་ས་ལ་འཁྲུངས་རེད་བ། ཁོ་རང་འཁྲུངས་ལྷ་རེད། འཁྲུངས་སྐར་འཁྲུངས་ལྷ་ཟེར་གི་རེད། ང་ཚོ་ཕ་ཡུལ་འདྲ་པོ་ཡིན་ན་འཁྲུངས་ལྷ་ཟེར་རེད་བ། ཨ་ནི་དེ་སྔོན་མ། སློབ་དཔོན་རིན་པོ་ཆེ་གིས་ཡ་ཁྱེད་རང་གི་འཁྲུངས་ལྷ་བྱེད་དགོས་རེད་ཟེར་ནས་བཀའ་བསྒོ་དམ་བཅའ་གནང་བཞག་པ་དེ་ཁྱེད་རང་གིས་ད་དུང་མ་བརྗེད་ནས་ད་སྒུག་བསྡད་བཞག་ཡིན་པས་ཟེར་བ་དེ་འདྲ་པོ་ལབ་ཀྱི་ཡོད་རེད། རྗེ་ཡི་མགུར་ལ། གཉན་ཆེན་ཐང་ནས་གམ་ནས་དར་མའི་འབབ་པ་ཡི། ཆུ་བོ་ཟེར་ཏེ་ཁྱོད་ཀྱི་ཞབས་སར་ཆེད་དུ་རིང་ནས་འོང་མིན་ནམ། གཉན་ཆེན་ཐང་ལྷ་གི་འགྲམ་ནས་ཡར་བབས་མཁན་གྱི་ཆུ་བོ་གསེར་ལྡན་དེ། ཁྱེད་རང་སྐུ་ཁྲུས་གསོལ་ཡག་ཆེད་དུ་ཡོང་པ་མ་རེད་པས་ཟེར་ནས་འོ་དེ་ད་ག་ཟེར་གྱི་ངས་ཐུགས་ད་བྲིས་པ་རེད། ད་དེ་ཚོ་མ་བྱས་མང་པོ་དུ་ཞུ་དགོས་ཡ་མི་འདུག་དེ་ད་ག་ཟེར་ཚིག་ཅིག་ངེད་ཚོ་དེའི་ནང་ལ་ཡང་སྙན་ངག་12་ཞེ་དྲག་བྱུང་མ་སོང་། དེ་རིང་འོ་དེ་ཨ་ཙི་སྙན་ངག་དང་སྐད་ཆ་སྙན་ངག་དང་སྐད་ཆ་མ་རེད། རང་བཞིན་བརྗོད་པ་རྐྱང་རྐྱང་རེད། སྙན་པའི་ངག་ཅིག་ད་ཡོད་མ་རེད། འོ་ཐུགས་ཞུས་པ་རེད། འོ་དེ་ཡིན་དུས་བྱས་ཙང་མཛད་པ་རྣམ་ཐར་ངོ་མ་འདྲ་པོ་དེ། ཨ་ནི་ཅིག་ང་རང་ཚོ་ཞུས་པ་ཡིན་ན། ངས་དེ་འདྲའི་འདྲ་པོ་བསམ་སོང་། དེ་དུས་ཅིག་ང་ཚོ་ཅིག་གང་མཐོང་བ་དེ་ཅིག་དེ་ཚིག་ཞུ་བསྡད་པ་ཡིན་ན། ད་མང་པོ་ཅིག་སྒྲོ་བཏགས་སྐུར་འདེབས་འདྲ་པོ་ཅིག་ཆགས། མང་པོ་ཅིག་ནི་ང་ཚོ་མཐོང་གི་ཡོད་མ་རེད། ང་ཚོ་ཅིག་སོ་སོ་རྣ་བར་འགྲོ་ས་མཐོང་གི་ཡོད་རེད། ཨ་ནི་དགོངས་གཞི་དང་དགོས་པ་ཁྱད་པར་ཅན་མང་པོ་ཅིག་མཐོང་གི་ཡོད་མ་རེད། དེ་ཡིན་དུས་བྱས་ཙང་ངས་མང་པོ་ཞུ་མི་དགོས་པ་བྱས་ནས། སྐྱབས་མགོན་རིན་པོ་ཆེ་གིས་ཅིག་གསུངས་འདུག་འོ་རིན་པོ་ཆེ་གི་ཞབས་བརྟན་དེའི་ནང་ལོགས་ལ་འོ་དེ་མ་ཞུ། དེ་འདྲའི་སྟབས་ད་དེའི་དགོངས་པ་འདྲ་པོ་ཅིག་མ་ཞུ་ཡག་གི་འབད་བརྩོན་བྱེད་ཡག་ཡིན། ངས་དེ་ཟིན་བྲིས་འདྲ་དེ་བཀོད་དུས་དེ་ཁ་སང་ནིའུ་ཡོག་དུ་བ་ཅིག་ལ་ཡ་གཅིག་གསུངས་འདུག་ཡག་པོ་བྱུང་འདུག་གསུངས་སོང་། ད་དེ་ང་སྒྲ་དེ་གཞི་ནས་ཉན་ཡག་ཡིན། དེ་དུས་ངའི་ཀུན་སློང་འདྲ་པོ་དོ་བ་དེ་རེད། ད་མཛད་པ་རྣམ་ཐར་ངོ་མ་སོ་བྱས་ཙང་ག་རེ་ཡིན་པ་ཡིན་ན་ཁོ་སོ་སོ་གང་ཤེས་པ་དེ་གང་གོ་བ་དེ་ཞུ་དེ་དགའ་ས་དེ་ཞུ་བདེ་བའི་བཟོ་འདྲ་ཆགས། དེ་ཅི་ཨ་ནི་རང་བཟོ་མེད་པའི་ཐོག་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་རྗེ་ཞབས་བརྟན་དེ་ནས་གསུངས་འདུག་གོང་ས་ཡིད་བཞིན་ནོར་བུ་མཆོག་གིས་རིན་པོ་ཆེའི་རྣམ་ཐར་གྱི་བཀའ་གནང་བ་དེའི་མདོ་ད་མཛད་བྱང་དེ་ན་དེ་འདྲས་འདུག་ལུགས་གཉིས་ཀྱི་རྣམ་དཔྱོད་མཆོག་ཏུ་དགེ་བ་བཀའ་ཟུར་ཟམ་གདོང་རིན་པོ་ཆེ་ནི་རང་ཉིད་ནས་ཀྱང་རིན་པོ་ཆེ་རྒྱ་གར་དུ་ཕེབས་པ་ཙམ་ནས་ད་1959་ལོ་ནས་ངོ་ཤེས་ཤིང་ཟེར། ད་59་དང་ངས་བྲིས་བཞག་པ་ཡིན། ངོ་ཤེས་ཤིང་དེ་དུས་ནས་ངོས་ཀྱི་བསྟན་སྲིད་ཀྱི་ཆེད་གང་དགོས་ཤར་བསྐྱོད་དང་། ད་རིན་པོ་ཆེ་ད་འདི་བསྟན་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་རིན་པོ་ཆེ་ལ་རྒྱུས་ཡོད་པའི་རྒྱུ་མཚན་གཅིག་སོང་། ཆུང་དུས་ནས་ངས་ཧ་གོ་གི་ཡོད་ཟེར། གཅིག་སོང་། ཨ་ནི་མཛད་པ་ངོ་མ་འདྲ་བོ་དེ་ད་མ་ངས་བོད་བསྟན་སྲིད་ཀྱི་དོན་དག་ལ། རྒྱལ་བ་རིན་པོ་ཆེ་ལ་བོད་བསྟན་སྲིད་ཀྱི་དོན་དག་མ་གཏོགས་ག་གེ་སྒྲུབ་གནང་ཡག་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་ཡ་མཛུབ་གར་སྟེགས་ལ་ཤར་གྱི་བཟོ་འདྲ་བོ་བྱས་ནས་བཀའ་གང་གནང་སྒྲུབ་ཀྱི་རེད་ཟེར། དེ་བྱས་ཙང་འོ་དེ་གསུངས་འདུག་འོ་དེ་གི་དོན་དག་སྙིང་པོ་འདྲ་ཚིག་རེ་རེ་བཞིན་དུ་འགྲེལ་བཤད་གས་རྒྱག་མིན། ངས་དོན་དག་དེ་དེ་འདྲས་རེད་ཀྱི་ཚོ་ཞུ་ཡག་གི་འབད་བརྩོན་བྱས་ཡོད། ལུས་ངག་ཡིད་གསུམ་ངོས་ཀྱི་ཅི་ཟེར་ལ་བཏང་ནས་ཟེར། བོད་ཀྱི་བསྟན་འགྲོ་བདེ་ཐབས་དཀའ་བ་དུ་མ་སྤྱད་ཅིང་། ད་དུང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཅིར་འགན་བཞེས་བཞིན་ཡོད་པས་ཟེར། འོ་རིན་པོ་ཆེ་དེ་གསུངས་འདུག་དེ་ནས་སྐྱབས་མགོན་ཟམ་གདོང་རིན་པོ་ཆེའི་ཞབས་བརྟན་དེ་ཚིག་ཉུང་ཉུང་ཞིག་མ་གཏོགས་མི་འདུག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་མཛད་རོགས་ཞུ་མཁན་དེ་རྒྱ་གར་གྱི་མི་ར་ག་གིས་ཞུས་འདུག་ད་བྱས་ཙང་ད་བྱས་ཙང་སྔོན་མ་རྒྱ་གར་གྱི་མཁས་པ་ཅིག་ཡོད་རེད། འོ་ཁོང་གིས་སྔོན་མ་ང་དེ་རིང་སོང་ནས་ང་དེ་དུས་སྐད་ཆ་དེ་ལ་ཚིག་པ་འདྲ་ཅིག་ཟ་སོང་། གཅིག་བྱས་ན་ང་དེ་བདེན་པ་རེད་ཅིག་འདིར་तुम लोग ཟམ་གདོང་རིན་པོ་ཆེ जानता नहीं है ལབ། ཁྱེད་ཚོ་ཟམ་གདོང་རིན་པོ་ཆེ་ཧ་གོ་མ་རེད་ཟེར། हम जानता हूँ། མེད་མི་འདུག་ཧ་གོ་རེད་ཟེར་གི་རེད། དངོས་གནས་དང་པོ་དེ་ཁྱད་མཚར་པོ་རེད་འདུག་བོད་པ་ཚོ་ཟམ་གདོང་རིན་པོ་ཆེ་ཧ་གོ་མེད། ང་ཚོ་རྒྱ་མི་རྒྱ་གར་ཧ་གོ་ཡོད་ལབ་གི་རེད། དེ་བདེན་པ་རེད། དངོས་གནས་རང་བཞིན་བརྗོད་པ་འདྲ་བོ་ཅིག་རེད་དེ་བཞག་བྱས་ཙང་མེད་རིན་པོ་ཆེ། ང་ཚོ་རིན་པོ་ཆེ་གི་ཡ་ད་ཕྱག་ལས་མཉམ་པོ་གནང་མྱོང་མཁན། རིན་པོ་ཆེ་ལ་དགའ་བོ་ཡོད་མཁན། དད་པ་ཡོད་མཁན་བོད་པ་མེད་པ་མ་རེད། དེ་ལས་ད་ཁྱེད་ཚོ་ཁོ་དཀོན་མཆོག་གོང་འཕེལ་འདྲ་བོ་ཅིག་བྱས་ཅིག་ད་རིན་པོ་ཆེ་ཞབས་བརྟན་མཛད་རོགས་ཅིག་ཞུ་མཁན། སྐྱབས་མགོན་རིན་པོ་ཆེ་ལ་ཞུ་མཁན་གང་བྱུང་མི་འདུག་རིན་པོ་ཆེ་ཞབས་བརྟན་ཅིག་ད་གནང་ཁ་ཤས་བྱས་འདུག་སྔོན་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མཛད་འཇོག་རེད། ག་རེ་གཅིག་ཡོད་རེད། ཨ་ནི་དེའི་རྗེས་ནས་ཡ་གྲྭ་སྐྱབས་མགོན་རིན་པོ་ཆེ་མཛད་འཇོག་གཅིག་ཡོད་རེད། དེ་རིང་སྐྱབས་མགོན་རིན་པོ་ཆེ་མཛད་འཇོག་དེ་རེད། སྐྱབས་མགོན་རིན་པོ་ཆེ་དེ་རིན་པོ་ཆེ་ཞབས་བརྟན་མཛད་རོགས་ཞུ་ཡ་དེ་རྒྱ་གར་གྱི་མཁས་པ་དེ་འདྲའི་ཁ་ཤས་ཅིག་ཞུས་བཞག་འོ་དེ་ཡིན་དུས་བྱས་ཙང་འོ་དེ་ཚོ་ལ་མ་གཞི་བྱས་ནས་ཨ་ནི། ད་གཞི་བྱས་ནས་ཟེར་བ་རེད་བ། ད་འོ་དེ་ལ་ཚད་མ་བྱས་ནས་མེད་ཞུ་ཡ་ཡིན། ད་དངོས་གཞི་དེ་ལ་དེ་འདྲས་གསུངས་འདུག་བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན། ད་ལུགས་གཉིས་ཆོས་སྲིད་ཀྱི་ལུགས་གཉིས་རེད་བ། ཆོས་བཞིན་སྤྱོད་པའི་བསྟན་འཛིན་དཔལ་དུ་གྱུར། ད་ཧ་གོ་བ་བྱས། ཧ་གོ་བ་དེ་ལག་ལེན་བསྟར་མཁན། ད་ང་ཚོ་ཐོས་པ་རྒྱ་ཆེན་པོ་ཡོད་རེད་དེ། ཐོས་དོན་སྒྲུབ་པ་ལ་གཞོལ་ཟེར་དེ་ཡ་དེ་ཚིག་འདི་གི་སྟེང་ཡིན་འདུག་བ། ཆོས་བཞིན་སྤྱོད་པའི་བསྟན་འཛིན་དཔལ་དུ་གྱུར། བཤེས་གཉེན་མདུན་སར་རྟག་ངུའི་བརྟུལ་ཞུགས་བསྟེན། ད་ངས་དེ་དེ་རིང་མང་པོ་གསུང་མཁན་བྱུང་སོང་། ཞུ་འགྲོ་ཆེད་ཆོས་སྐུ་ཡ་མ་ཆོས་ཀྱི་རྒྱལ་མཚན་ཞབས་ལ་གསོལ་བ་འདེབས། ཚིག་རྐང་གཉིས་ཀྱི་དང་པོ་གི་མཁྱེན་བྱ་དེ། གཉིས་པ་དང་གསུམ་པའི་ལྟ་བ་དང་དེས་དྲངས་པའི་སྤྱོད་པ་མ་གསུངས་བཞག་པའོ། དེ་འདྲས་ཀྱི་རེད་འདུག་ད་མཐའ་མ་དེ་དེ་རིང་གསུངས་བཞག་ད་འདི་དཔེ་གནད་འགག་ཆེན་པོ་རེད་འདུག་གངས་ལྗོངས་བསྟན་འཛིན་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་སྤེལ་ལ་མདུན་ན་འདོན་གྱི་གཙོ། མཚུངས་མེད་དཔལ་ལྡན་བླ་མ་གསོལ་བ་འདེབས། ད་ངེད་ཚོ་མདུན་ན་འདོན་དེ། ཇི་ལྟར་རྒྱ་གར་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཏོག་ཙམ་ཅིག་ཁྱད་མཚར་པོ་ཅིག་རེད་དེ། ཡིན་ནའི་ལས་བོད་ཀྱི་ད་མདུན་ན་འདོན་ཟེར་དུས་བློན་པོ་རང་ལ་ཡ་ངེད་ཚོ་བཀའ་བློན་བཀའ་ག་རེ་གནང་བ་ཡིན་ན། དེ་ལ་ཡ་ད་དེ་ནང་བཞིན་སྒྲུབ། ཨ་ནི་ཚོ་གྲོས་བསྡུར་གནང་དུས་ད་རྦད་སོ་སོ་རྣམ་དཔྱོད་སྟོན། དེ་འདྲའི་བཤད་མཁན་དེ་ལ་ཡང་མདུན་ན་འདོན་ཟེར་ལབ་རྒྱག་གི་འདུག་རྒྱ་གར་གྱི་བཤད་སྟངས་ཕྲན་བུ་ཅིག་མི་འདྲ་གི་རེད། ཁྱད་པར་མི་འདུག་ཨོ་དེ་འདྲའི་སོང་ཙང་ད་དེ་ཚོ་གི་ད་གང་ལྟར་རིན་པོ་ཆེ་གི་ཡང་མཛད་པ་རྣམ་ཐར་ཆ་ཚང་གི་སྡོམ་གྱི་བཟོ་འདྲ་གི་རེད་དེ་འདུག་བྱས་ཙང་ད་ངས་དེ་ལ་བརྟེན་ནས་ཡང་ད་སྐར་མ་ཆ་ཙམ་ཅིག་ཞུ་དགོས་བསམ་སོང་། ཨ་ནི་ད་དང་པོ་ངས་ད་ཅི་ཞུས་པ་ནང་བཞིན་བསླབ་པ་ཐོས་བསམ་མཛད་ཚུལ་དེ་རེད། ཐོས་བསམ་མཛད་ཚུལ་དེ། ད་གང་ལྟར་རིན་པོ་ཆེ་དགུང་ལོ་5་ནས་བྱས་ནས་ཟམ་གདོང་སྐུ་གོང་མ་གི་ངོས་འཛིན་མཛད་བཞག་ཨ་ནི་དགུང་ལོ་12་ནས་ཡ་ད་སྟབས་བདེ་བོ་ཅན་ཞུས་བཞག་ན་རེད་བ། དགུང་ལོ་12་ཙམ་དུ་དབུས་ལ་ཕེབས། ཨ་ནི་འབྲས་སྤུངས་ལ་བཞུགས། རྒྱལ་རོང་མཁན་ཟུར་ལ་སོགས་པའི་བཤེས་གཉེན་མཁས་པ་དེ་འདྲ་མང་པོ་བསྟེན་ནས། ད་བྱས་ཙང་གཞུང་ཆེན་བཀའ་པོད་ལྔ་ལ་ཡང་སློབ་སྦྱོང་མཛད་པ་རེད་ཟེར་དེ་རེད། ད་གཞུང་ཆེན་བཀའ་པོད་ལྔ་པོ་དེ་ང་ཚོ་དུས་རྒྱུན་དུ་དེ་ལ་གསུང་གི་འདུག་བ། དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་། རེད་བ། ད་དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་། ཆོས་མངོན་མཛོད་དང་ཕ་རོལ་ཕྱིན་པའི་སྒོམ། བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་རྣམས། མ་ཚང་བསླབ་གསུམ་ཡ་བྲལ་འགྱུར་བའི་ཚེ། བསྟན་ལ་རིམ་པ་བཞིན་དུ་སློབ་སྦྱོང་། སངས་རྒྱས་ཀྱི་བསྟན་པ་གི་བརྗོད་བྱ་སྙིང་པོ་མཐར་ཐུག་ངོ་མ་འདྲ་བ་བསླབ་པ་གསུམ་པོ་དེ་རེད་དོ། དེ་ཡིན་དུས་དེའི་གི་རྩ་བ་དེ་ད་བསྟན་པའི་གི་གཞུང་ཆེན་དེ་ད་ཕར་ཕྱིན་ཡིན་གསུང་གོ། དེའི་གི་ལྟ་བ་དེ་དབུ་ཚད་གཉིས། དེའི་གི་སྤྱོད་པ་དེ་ཆོས་མངོན་པ། འོ་ད་དེ་འདྲ་བྱས་ཡོང་དུས་བྱས་ཙང་ང་ཚོ་སངས་རྒྱས་ཀྱི་ཡ་ཆོས་ཕུང་84000་གསུངས་ཡོད་རེད། ང་རང་ཚོ་ལ་བོད་སྐད་ནང་ལ་གཅིག་པོ་བསྒྱུར་ཡོད་པ། པོ་ཏི་160་ཙམ་ཅིག་ཡོད་རེད། བསྟན་བཅོས་ཕར་སྤེལ་བའི་བཀའ་རྐྱང་པ། འོ་དེ་ཚོ་ཆ་ཚང་ཚོ་ལག་ལེན་ལ་ཚུར་སྦྲེལ་ནས་ང་ཚོ་ཉམས་ལེན་བྱས་ནས་ཡར་འཁྱེར་ཡོང་ཡ་དེ། བྱས་ཙང་གཞུང་ཆེན་བཀའ་པོད་ལྔ་ལ་འདུ་གི་རེད་གསུངས་ནས་དུས་རྒྱུན་དུ་ཡ་དེ་ཚོ་གསུང་གི་འདུག་བ། འོ་བྱས་ཙང་དེ་ཚོ་གནད་འགག་ཆེན་པོ་རེད་ཡ། བྱས་ཙང་དེ་ཚོ་ལ་སྦྱང་། གཞུང་ཆེན་བཀའ་པོད་ལྔ་ལ་སྦྱང་། གཞུང་ཆེན་བཀའ་པོད་ལྔ་དེ་ཨ་ནི་སྦྱངས་ནས་ཡང་ད་ག་ས་ཅིག་འདུག་ད་ཇི་ལྟར་ང་རང་ཚོ་དེ་དུས་སྔ་མོ་ཤེས་ཡོན་གྱི་སྲོལ་རྒྱུན་འདྲ་བོ་ཅིག་རེད། གདན་ས་ལ་ཡོད་དེ་ཉིད་དེ་ཚོ་ད་ག་ས་ང་ཚོ་བློ་འཛིན་འདྲ་བོ་ཅིག་ཨ་ནི་ཅིག་བ་རི་བ་རི་ར་ཅིག་བྱས་ནས་བཞག་གི་ཡོད་མ་རེད། མ་མཁས་པའི་མདུན་ས་ལ་འགྲོ། ད་དེ་ནི་དམ་བཅའ་བཞག་དེ་ལ་མི་གིས་རྒོལ་བ་བྱེད། དེ་ནས་རྩོད་པ་རྒྱག་འོ་དེ་འདྲས་བྱས་ནས་ཡང་བརྡར་ཤ་གཅོད་ནས་དེ་འདྲས་བྱས་ཡོང་དུས་དེ་དུས་བྱས་ཙང་རིན་པོ་ཆེ་ད་ཅི་ཅིག་གི་བཀའ་གནང་སོང་། རིན་པོ་ཆེ་དེ་དུས་དཔེ་གྲུང་པོ་དཔེ་སྤོབས་པ་ཚ་བོ། འོ་སྔོན་མ་ནས་དེ་ག་རེ་ཟེར། བྲག་གཡབ་སྐྱབས་མགོན་རིན་པོ་ཆེ་དེ་འདྲས་གསུངས་སོང་། དེ་དུས་ཁོང་རྣམ་པ་ཕལ་ཆེར་འཛིན་གྲྭ་འདྲ་བོ་འདྲ་བོ་མིན་འགྲོ། ཚ་མང་པོ་བཀྱགས་ནས་དེ་འདྲས་བྱས་བཞག་དུས་མཚམས་རེ་མེད། ཁྱེད་རང་སང་ཉིན་ལྟད་མོ་ལྟོས་ཨ་ཟེར་ནས་མ་ཟེར་སྒུག་དེ་དེ་དུས། ངས་སང་ཉིན་ཁྱེད་རང་ཏག་ཏག་བཟོ་དགོས་ཟེར། ལམ་ཁ་ནས་སྒུག་བསྡད་ནས་འོ་དེ་འདྲའི་བཀའ་གནང་གི་རེད་ཟེར། སང་ཉིན་ནི་དེ་བ་ནི་ག་ནས་གྲ་སྒྲིག་བྱེད་ཡོང་ན་ནག་པོ་ཅིག་ལབ་ནས་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས་ཏག་ཏག་བཟོ་གི་རེད་ཟེར། འོ་དེ་འདྲས་ཀྱི་ཡོད་རེད་བསམ་སྟེ་དེ་ཁོ་རང་ལ་རྒྱུས་ཡོད་མཁན་དེ་ཚོ་དེ་འདྲས་གསུང་བ་དེ་བྱས་ཙང་དོན་དག་སྙིང་པོ་རེད་བ། དེ་ང་ཚོ་སློབ་སྦྱོང་བྱེད་དུས་གདན་ས་ཁག་ལྷག་པར་དུ། ཨ་ནི་རིན་པོ་ཆེ་བཟོ་འདྲ་ད་ཟམ་གདོང་རིན་པོ་ཆེ་སློབ་སྦྱོང་མཛད་ནས་ཅིག་ཚིག་ཙམ་ལ་མ་མཆིས་པ་དེ་ཚོ་ཆ་ཚང་དོན་དག་ཁོང་དུ་ཆུད་པ་དེ་རིགས་མཁས་པའི་མདུན་ས་ལ་བགྲོ་གླེང་གི་འོ་དེ་འདྲའི་གནང་བཞིན་པ་དེ་འདྲའི་རེད་བཞག་བྱས་ཙང་ངས་ནི་དེའི་ནང་ལ་ཚིག་ཅིག་བྲིས་ཡོད། དེ་གཅིག་གཅིག་ཅིག་ངས་ཅིག་ས་སྔོན་མ་དགུང་ལོ་84་དུས་ལ་ངས་ཅིག་བྲིས་ཡིན་ལ་ཡིན་པ། འོ་དེའི་ནང་ལ་ཚིག་དེ་ཡོད་རེད། ད་འདི་ནང་ལ་ཚིག་གཅིག་བྲིས་ཡོད། བོད་ལ་ཕེབས་ཡག་གི་སྐོར་འདྲ་པོ་དེ་གཅིག་བྱས་ན་དེ་ཁྱེད་རྣམ་པ་རྣ་བར་འགྲོ་མདོག་ཁ་པོ་མ་རེད། ལེགས་བཤད་སྐོམ་ལ་སྙེགས་པའི་སྙིང་ཐུང་བུ། དེ་ན་མཁས་དགུའི་ཐུགས་བཅུད་འཁྲུངས་པ་རྣམས། རེ་རེའང་ཧོབ་ཀྱི་ལྷག་མར་ལུས་པ་ན། རང་གི་གཙུག་རྒྱན་འགྲམ་ཆུ་ཁོ་ནས་ཉོ། ད་དེ་གླང་པོ་ཆེ་དེ་ཚོ་གི་ཆུ་ག་ཚོད་འཐུང་ན་རྒྱགས་ཡག་ཡོད་མ་རེད། ཆང་འཐུང་ནས་ལས་ཨ་ནི་ཐ་མ་ཁོ་རང་གི་དཔེ། ཁོ་རང་ཁ་ཆུ་དེ་ཁོ་རང་འཐུང་བསྡད་དུས་ཨ་ནི་དཔེ་ར་བཟི་བའི་བཟོ་འདྲ་བ་ཅིག་ད་འགྲིག་སོང་བསམ་ར་ཅིག་བསྡད་པ་རེད་ཟེར་ལབ་ཡག་ཅིག་འདུག་བ། འོ་དེ་ད་ག་ཟེ་དཔེ་བཞག་བཞག་པ་རེད། བྱས་ཙང་། རྣམ་དཔྱོད་ཡོད་མཁན་གྱི་མཁས་པ་དེ་ཚོའི་མདུན་ལ་འགྲོ་སློབ་སྦྱོང་བྱེད། བརྡར་ཤ་གཅོད་ཡོང་དུས། དགོས་ཡག་དེ་ད་དུང་རག་ཡོད་མ་རེད། ད་ད་དུང་དེ་ནི་སོ་སོ་གི་དཔྱད་པ་བྱེད། རྣམ་དཔྱོད་བཏང་། འོ་དེ་འདྲས་བྱེད་ཀྱི་རེད་ཟེར་ཡག་ཚོ་འདྲ་བོ་རེད། ད་དེ་སྤྱིར་བཏང་མཁས་པ་ཚོའི་གནང་སྟངས་འདྲ་བོ་ཅིག་རེད། རིན་པོ་ཆེ་དངོས་གནས་དེ་ནང་བཞིན་ཡོད་ས་རེད། རིན་པོ་ཆེ་ཚིག་གཅིག་ཞུས་བཞག་ན་ཞེ་དྲག་རྣ་བར་འགྲོ་མ་རེད་ད། ཨ་ནི་དེ་ཡིན་ན་ག་རེ་དགོས་རེད་ཟེར། ཨ་ནི་དེ་གཅིག་རིག་པ་རྫུན་མ་རེད་ཅེས་གཏམ་ཁ་བྱས་རེད་བ། དེ་རྒྱུ་མཚན་ག་རེ་ཡོད་ད་དུང་། དེ་ཡིན་ན་དེ་ལས་ལྡོག་ས་ཀྱི་རིག་པ་གཅིག་བཏང་གི་རེད་བ། ཨ་ནི་དེ་དེ་མ་གཏོགས་འགྲོ་ས་མི་འདུག་བ། ད་དེ་མིན་པར་ད་གཞན་དག་རྒྱུ་མཚན་ག་རེ་ཡོད་རེད་སོང་ནས་འོ། བྱས་ཙང་རང་གི་གཙུག་རྒྱན་འགྲམ་ཆུ་ཁོ་ནས་ཉོ་ཟེར་དེ་ཡ་དེ། མ་རེད་ཟེར་རྒྱུ་ཅིག་ཡོད་མ་རེད། ཨ་ནི་ལྷག་པར་དུ་ཡ། ད་ཅི་ཞུས་པ་ནང་བཞིན་ཨ་ནི་དེ་ད་མཁས་པའི་མདུན་ས་ལ་བགྲོ་གླེང་བྱེད་ཡོང་དུས། ད་དཔེར་ན། ལྷ་རམས་ཀྱི་དམ་བཅའ་དེ་ད་ཕུལ་བ་ལ་བཞག་ན་ཡང་རག་མི་ཐུབ། དུས་ཚོད་སྡུག་དྲགས་ན་ཨ་ནི། ད་ཕར་ཕྱིན་དང་དེ་ནས་དབུ་མ་དེ་ཚོ་གྲྭ་སྐོར་མཛད་འདུག་བ་ཕེབས་པ་ལ། འོ་དེ་དེ་དུས་ནས་ཚིག་གཅིག་ངས་ད་ག་ཚོད་རེད། རྟོག་གེའི་རིག་པའི་སྙེམས་པ་མཐོ་བ་དང་། བློ་ལྡན་མཁས་པ་རློམ་པའི་མཁས་པའི་དྲེགས་པ་རྣམས། ནགས་ཀྱི་རི་དྭགས་སྟོབས་ཀྱིས་རྒྱགས་པ་ཀུན། གདོང་ལྔའི་དབང་པོ་ཆུང་ཡང་ཟིལ་གནོན་བཞིན་ཟེར། ད་ཤིང་ནགས་སྤ་རོ་དེ་བཞེངས་མཁན་གྱི་ད་གླང་པོ་ཆེ་ད་དེ་ཚོ་ང་ཡིན་ཁོ་ཡིན་བསམ་མཁན་དེ་འདྲ་མང་པོ་ཡོད་རེད་བ། ཡིན་ནའི་སེང་ཕྲུག་དེ་གི་ཁོ་ཚོ་ཡང་སེང་ཕྲུག་མཐོང་ན་ཡང་སེང་ཕྲུག་ཡིན་ནའི་ལས་ཁོ་ཚོ་ཞེད་ནས་བྲོས་འགྲོ་གི་ཡོད་རེད། འོ་དེ་འདྲ་བོ་འདྲ་བོ་ཅིག་བྱས་ཙང་ཁོ་དགུང་ལོ་ཆུང་ཆུང་ཡིན་ནའི་ལས་དཔེ་མཁས་པ་ཆེན་པོ་དེ་ཚོ་ཡིས་ཏག་ཏག་བཟོ་འདུག་ཟེར། ཏག་ཏག་བཟོ་བྱེད་པའི་མ་འགྲིག་དེ་ལས་གང་ལྟར་འོ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་ད་དངོས་གནས་འོ་དེ་འདྲ་རེད། ཨ་ནི་ལྷག་པར་དུ་ད་རང་ད་བར་གྱི་ནི་བཀའ་གནང་སོང་། ད་ཀླུ་སྒྲུབ་དགོངས་རྒྱན་ཟེར་ནས་བྱུང་ཡོད་རེད། ད་ལྟ་ཡིན་ཡོད་རེད། ད་ཁོ་ལྟ་བ་གི་ཆ་ནས་ཕྲན་བུ་ཅིག་ཕྲན་བུ་ཅིག་བྱེད་པའི་མ་འགྲིག་ད་འགལ་བ་ད་སྤྱིར་བཏང་བ་དེ་འདྲས་ཀྱི་ཞེ་བཞེད་ན་ནི་ང་ཚོ་རྒྱ་གར་ལ་གྲུབ་མཐའ་མེད་པ་ཡིན་གྱི་མ་རེད། བོད་ལ་ཡོད་ཀྱི་རེད། ངས་འོ་དེ་ཀླུ་སྒྲུབ་དགོངས་རྒྱན་གསུངས་འདུག་ཡ། དེ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་གསུངས་ན་ཨ་ནི་ཐ་སྙད་ཚད་མ་ཡོད་མ་རེད་གསུངས། ཀླུ་སྒྲུབ་ཀྱི་དགོངས་པ་རང་ལ་ཀླུ་སྒྲུབ་ཀྱི་དགོངས་པ་ཁོ་རང་གིས་ཀླུ་སྒྲུབ་དགོངས་པ་སྟེང་ལ་ཡ་ཞུ་མཁན་གྱི་ཚུལ་འདྲ་བོ་ཅིག་ལྟ་བ་དེ་ནང་འགལ་ཆགས་བསྡད་མཁན་མིང་དང་དངོས་གནས་གཉིས་ནང་འགལ་ཆགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འོ་དེ་ལ་ཡ་དེ་རིན་པོ་ཆེ་གི་རྩོད་ཡིག་ཅིག་ཡོད་ས་རེད། དེ་ཡོད་ད། རྩོད་ཡིག་ཅིག་བྲིས་ནས་ཡང་སྔོན་མ་ཅིག་ད་རྒྱ་ཆེན་པོ་ཅིག་བྲིས་གནང་ཡོད་མེད་མི་ཤེས། ཐུགས་མཉེས་པོ་བྱུང་སོང་ཟེར། ང་ཚོ་སྔོན་མ་མི་བ་ལ་ཡ་དེ་ཆོས་མཚམས་ཟེར་ནས་ཅིག་ཚོགས་ཡ་ཡོད་རེད། སློབ་གྲྭ་ཚོ་ལ། འོ་དེ་འདྲས་ཅིག་ལ་ཡ་བཀའ་གནང་སོང་། ད་དེ་དཔེ་ཆ་དེ་ད་ལྟ་ང་ཚོ་རིན་པོ་ཆེ་བྲིས་བཞག་པ་མཐོང་ཡ་མི་འདུག་སྤྱིར་བཏང་ཀླུ་སྒྲུབ་དགོངས་རྒྱན་ལ་དཔྱད་པ་བྱས་བཞག་པ་དཔེ་ཆ་མང་པོ་མཐོང་ཡ་ཡོད་རེད། ཡིན་ནའི་རིན་པོ་ཆེ་བྲིས་བཞག་པ་མཐོང་ཡ་མི་འདུག་དེ་ལ་ཡིན་ནའི་རིན་པོ་ཆེ་དེ་གནང་། ཨོ་དེ་འགྲིག་འདུག་ཨ། འགྲིག་ག་འགྲིག་ག་ཡག་པོ་འདུག་ཨ་གསུངས་ནས་དེ་དུས་དེ་འདྲའི་གསུངས་སོང་ཟེར་ནས་གསུངས་སོང་། དེ་དུས་ཕྱག་དཔེ་ཅིག་བྲིས་གནང་ཡོད་ས་རེད། བྱས་ཙང་ཁོ་ད་དེ་ཚོ་མེད། དངོས་གནས་དེ་མཁས་པ་གི་མདུན་ས་ལ་རེད་མ་གཏོགས་ང་ཚོ་ལུང་ཕྱོགས་འདྲ་མོ་ཡིན་ན་བར་བར་བྲིས་བཞག་ནས་ཁོ་དེ་འདྲའི་དེ་འདྲའི་ཅིག་རེད་བ། ད་དེ་ནས་ཨ་ནི་ད་དེ་ནས་སྐྱབས་མགོན་1959ལོ་ལ་ཡ་རྒྱ་གར་ལ་ཚུར་ཕེབས། ད་དེ་དུས་ད། ངས་ཚིག་གཅིག་བྲིས་ཡིན། དེ་གཅིག་བྱས་ན། བོད་ཡུལ་ཆུ་སྲིན་མི་སྲུན་སྡང་དགྲ་ཡི། སྨྲེ་སྔགས་བསྟན་འཛིན་འགའ་ཞིག་ས་མཐར་དོར། ད་དེ་ད་བོད་ནས་སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གང་ག་ཚོ་ལ་སོགས་པ་བསྟན་པ་འཛིན་པའི་སྐྱེ་བོ་མང་པོ་ཅིག་རྒྱ་གར་ལ་ཕེབས་དགོས་པ་བྱུང་བ་རེད་བ། ད་དེ་དཔེ་ཅིག་བཞག་ཡོད། དེ་ང་ཚོ་སྙན་ངག་རྒྱག་མཁན་དེ་ཚོ་ཡིན་ན་ཟླ་བོ་དངོས་པོའི་དཔེ་ཟེར། ཉ་རྒྱས་ཟླ་བ་རེས་ཀྱིས་ཟིན་ཟིན་ཀྱང་། གླིང་བཞི་ཀུན་གྱི་ད་དུང་མུན་པ་སེལ་ཟེར། ཟླ་བ་ཉ་གཟའ་གིས་ཟིན་འགྲོ་རེད་དེ། ཁོ་ཆུ་ཚོད་ཁ་ཤས་ཀྱིས་ཟིན་ཡང་ཐར་འགྲོ་རེད་བ། དེ་ད་དུང་ཁོ་སྐོར་ར་རྒྱག་འགྲོ་དེ་རེད་མ་གཏོགས་ཟླ་བ་གཟའ་ཟིན་སོང་ནས་བསྡད་བཞག་གི་མ་རེད་བ། ངལ་གསོ་རྒྱག་བསྡད་གི་མ་རེད་བ། ཨ་ནི་ད་དུང་གཞན་གླིང་གཞན་སླེབས་དུས་མུན་པ་ད་ག་རང་སྔོན་མ་ནང་བཞིན་སེལ་གི་རེད་མ་གཏོགས། ཁ་སང་སྔོན་མ་ཟླ་བ་དེ་ཟིན་ཟིན་པ་རེད་ཟེར་ནས་ཡང་གྲུ་བོ་མཆོང་འགྲོ་ཡ་རེད་བ། དེ་འདྲས་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་ཡང་ང་ཚོ་བོད་ཡུལ་ནས་དཀའ་ལས་ཁག་པོ་བྱུང་སོང་དེ་ལས་ཨ་ནི། མཛད་པ་འཕྲིན་ལས་དེ་ཚོ་འཛམ་བུ་གླིང་ལ་ཡང་དེ་ནང་དེ་ལས་ཀྱང་རྒྱས་ཆེ་འདུག་ཟེར་དེ་ཡང་ཚུལ་འདྲ་བོ་ཅིག་ཡིན། བྱས་ཙང་ད་དེ་ལབ་སྟངས་འདྲ་བོ་དེ་ཅིག་ཕྲན་བུ་ཕྲན་བུ། ད་དེ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་20ཐམ་པ་ལ་ཡང་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་བསྙེན་རྫོགས་ཀྱི་མཁན་པོ་མཛད། ཡོངས་འཛིན་རྣམ་པ་གཉིས། འོ་ད་སློབ་དཔོན་མཛད་ནས་ལས་ཀྱི་སློབ་དཔོན་མཛད་ནས་དགེ་སློང་གནང་འདུག་བ། རབ་ཏུ་བྱུང་། ད་རབ་ཏུ་བྱུང་སྟེ་བོད་ནས་བྱུང་བྱུང་དགེ་སློང་སྒྲུབ་གནང་བཞག་ད་བྱས་ཙང་ད་དེ་ཚོ་དཔེ་ཅིག་ཚིག་དེ་ཚོ་ཡང་རྡོ་རྗེ་གདན་ལ་དགེ་སློང་སྒྲུབ་པ་རེད་ཟེར་དུས་ད་ང་ཚོ་ད་དགེ་སློང་མ་རེད། དེ་ལས་ཨ་ཙི་དཔེ་རང་རེད་བསམ་པ་རེད་ཀྱི་འདུག་བ། སེམས་ནང་དེ་ངས་ཚོར་བ་ཅིག་བྲིས་ཡིན། དེ་གཅིག་བྱས་ན་ཁྱེད་རང་རྣམ་པ་ད་ག་ས་ངས། རྣམ་འདྲེན་བཞི་པའི་བྱང་ཆུབ་བརྙེས་པའི་གནས་རྡོ་རྗེ་གདན་རེད་བ། ག་ལ་བར་དུ་ཐུབ་པའི་དབང་པོ་དང་། མི་གཉིས་དགེ་སློང་ཕྱག་ན་པདྨོ་ལས། ཤཱཀྱ་ཐུབ་པ་དང་ཁྱད་པར་ཅི་ཡང་མེད་པ། དེ་ནི་སྐྱབས་མགོན་རིན་པོ་ཆེ་ལས། ད་བསྙེན་པར་རྫོགས་ཆུ་རྫོགས་པ་ཆུ་ན་འོད་སྲུང་ངོ་ཟེར། ད་སངས་རྒྱས་ཀྱི་ཉན་ཐོས་མཆོག་ཏུ་གྱུར་པ་འོད་སྲུང་ཟེར་དེ་ཡ་རྒྱུ་ཡིན་པ། འོ་ད་དེ་ཁྱེད་རང་ངོ་མ་རེད་འདུག་བསམ་གྱི་འདུག་འོ་དེ་དྲན་དྲན་སོང་། ཨེ་མ་ད་དེ་ལ་ཡང་ང་ཚོ་སྨོན་ལམ་གྱི་རྒྱག་ཡོད་ད། ཨེ་མ་མ་འོངས་ཁྱོད་ཀྱི་གནས་དེ་ན། བྱང་ཆུབ་ཐོབ་ཅིང་ཐུགས་རྗེ་ཉི་མ་ཡིས། ད་མ་འོངས་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཟམ་གདོང་རིན་པོ་ཆེ་ཚོ་ད་གང་ལྟར་མངོན་པར་རྫོགས་པ་སངས་རྒྱས་སེམས་ཅན་དོན་ལ་མངོན་པར་རྫོགས་པ་སངས་རྒྱས་པ་ཡིན་པ་100%ཐམ་པའི་ཐག་ཆོད་རེད་ད། ད་དེ་དུས་གཅིག་བྱས་ན། གཅིག་བྱས་ན་ཡིན་གྱི་མ་རེད་མོད། རྡོ་རྗེ་གདན་ལ་ཕན་ཐོགས་ཁག་པོ་རེད། མངོན་པར་རྫོགས་པ་སངས་རྒྱས་ནི་རེད་བ། དེ་དུས་ང་ཚོ་ལ་རྨ་གཡུག་ཤོག་ཨ་ཟེར་ལབ་ཀྱི་ཡོད། ད་ལྟ་ང་ཚོ་ཁྱེད་རྣམ་པའི་ཞབས་ལ་བསྙེས་བསྡད་ཀྱི་ཡོད་རེད་བ། འོ་དེ། བྱང་ཆུབ་ཐོབ་ཚེ་ཐུགས་རྗེའི་ཉི་འོད་ཡིས། བདག་གི་བློ་གྲོས་པད་འདབ་གྲོལ་བ་དང་། སྐལ་ལྡན་བུང་བ་གཞན་ཡང་ཚིམ་མཛད་ཤོག་ཟེར། ཁྱེད་རང་གི་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པ་སངས་རྒྱས་ནས་བྱང་ཆུབ་ཆེན་པོ་གི་ཉི་མ་དེ་བརྙེས་ནས་བྱང་ཆུབ་ཆེན་པོའི་ཉི་མ་ཤར་ཡོང་དུས་ཨ་ནི་ང་ཚོ་ཡི་རྩ་དེ་བར་ཡ་དེའི་འོད་ཟེར་རྒྱག་མཁན་གྱི་པད་མ། ད་གང་ལྟར་ང་ཚོ་ལ་དེ་ཁྱེད་ཀྱིས་ཡ་ཐུགས་རྗེ་གིས་གྲོལ་བར་མཛད་རོགས་གྱིས་ཟེར་ནས་འོ་དེ་འདྲ་བོ་རེད། ད་ ད་དེ་ནས་བཟུང་སྟེ་ད་བསྟན་པའི་གནད་འགག་ཆེན་པོ་ཅིག་རེད་དོ། དེ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ནས་བསྙེན་པར་རྫོགས་པ་ནས་བྱས་ནས་ད་ལྟ་བར་དུ་ཡ། ཟམ་གདོང་རིན་པོ་ཆེ་ཆོས་གོས་རྣམ་པ་གསུམ་དེ་རྩ་བ་ཉིད་ནས་བྲལ་མྱོང་ཡོད་མ་རེད་གསུང་གི་ཡོད་རེད། ད་ན་བཟའ་སྐྱ་ཆས་བཞེས་མྱོང་ཡོད་མ་རེད་ཟེར་གི་ཡོད་རེད། དངོས་གནས་རེད་ད། ད་དེ་ནས་ཞབས་ཕྱི་ཡོད་ཚད་ཀྱིས་ལབ་ཀྱི་འདུག་ད་དེ་ངས་འོག་ཏུ་རྡོ་འབེག་ས་ཅིག་བྲིས་བཞག་ཡོད། བྱས་ཙང་དེ། ད་ང་ཚོ་དངོས་གནས་ཧ་ལས་པ་རེད་ཤག་ད་ང་ཚོ་ཐོས་པ་རྒྱ་ཆེན་པོ་ཡོད་མཁན་ཡོད་རེད། ཨ་ནི་བསྟན་འཛིན་གྱི་སྐྱེས་བུ་གཞན་དང་བསྡོམས་ན་ད་འདྲ་པོ་ཅིག་ཡོད་རེད། དེ་ལ་ཡིན་ནའི་ད་ཁོ་རང་དཔེ་ནས་གང་ཞལ་བཞེས་གནང་པ་དེ། དེ་ལས་ནམ་ཡང་གཡེལ་བ་མེད་པ་ད་དེ་དཔེ་གནད་འགག་ཆེན་པོ་རེད་ཤག་བསྙེན་པར་རྫོགས་ནས་གནས་སྐབས་ཅིག་བྱུང་ཡང་། ཆོས་གོས་གསུམ་དང་ནམ་ཡང་འབྲལ་བ་མེད། ཉེ་བར་འཁོར་ནི་སྙིགས་མའི་དུས་འདི་རུ། བསླབ་ལ་གུས་པ་སྟོན་ཚེ་བྱོན་པ་བཞིན་ཟེར། འོ་ད་དེ། ད་ག་འདྲ་ཉེ་བར་འཁོར། སངས་རྒྱས་ཀྱི་ཉན་ཐོས་ཀྱི་ཡོད་རེད་པ། ད་དེ་ཡ་ང་རང་ཚོ་ལ། དེང་སང་ཡིན་ན་མོ་ཌེལ་ཟེར་གྱི་འདུག་པ། དུག་ལོག་ཁྱབ་བསྒྲགས་བྱེད་མཁན་དང་ཅིག་དེ་ཚོ་ལ་ཡང་ད་དཔེ་འདྲ་པོ་བཏང་སྟེ་ཁོ་འདྲ་པོ་ཅིག་དགོས་རེད་ཟེར་ཡ་འདྲ་པོ་ཅིག་འོ་དེ་དོན་དག་ལ་ཕན་ཡོང་མ་རེད་འདྲ་པོ་ཅིག་རྩེད་མོ་ད་དེ་འདྲ་པོ་ཅིག་རེད། ཨ་ནི། ད་དེ་ནས་ཡ་གཅིག་དང་ད་འདི་ཐོས་པ་མཛད་ཚུལ་དེ་ཚོ་གཅིག་གཙོ་བོ་ཞིག་བྱུང་ཡོད། ད་ལྷ་རམས་པ་དང་སྔགས་རམས་པ་དེ་དམ་འཇོག་མཛད་འདུག་པ། 1965་ལོ་འདྲ་ཧོར་དུ། དེ་ནས་སློབ་སྤྱི་མཛད་འདུག་པ། ཨ་ནི་དེའི་རིང་གང་ལ་ཡ་དེ་དུས། ཝཱ་ར་ཎ་སི་དང་དེ་ཚོར་ཆགས་རྒྱུ་རེད། ཨ་ནི་གདན་ས་གསུམ་པོ་དེ་ད་མ་གཞི་རྗེས་ནས་ཡོང་མདོག་ཁ་པོ་རེད། ད་ལྟ་དེ་དཔལ་འབྱོར་མ་རེད། ད་གར་ས་ད་ཡིན་དེ་ནི་ད་སྐུ་ལས་ར་བོ་ཁྲིད། ཨ་ནི་གདན་ས་གསུམ་ཆ་ལ་ཕེབས་པ་ཅིག་གང་ལ་གང་འཚམ་ར་བོ་ཅིག་དགྲ་ལྷ་འོད་ཟེར་ལ་བཞུགས་རྒྱུ་ཡོད་པ་ཆེ། ཨ་ནི་རྒྱུད་གྲྭ་གཉིས་ཆ་ལ་དེ་ལ་བཞུགས་འདུག་འོ་དེ་ཡིན་དུས་ཨ་ནི་དེའི་གི་ད་སློབ་ཆེན་མཛད་པའི་ཞོར་ལ་ཡང་ཁོ་རང་ནས་རིན་པོ་ཆེ་སྐུ་མདུན་ནས་ཡོངས་འཛིན་གྱི་སྐུ་མདུན་ནས། ཡང་བསྐྱར་བཀའ་པོད་ལྔ་དེ་ཚོ་སློབ་སྦྱོང་མཛད། སྔོན་མ་མ་གསན་པ་དེ་ཚོ་གསན། ཨ་ནི་གདན་ས་གསུམ་སྤྱི་ལ་ཡ། ཚོགས་མང་སྤྱི་ལ། དེ་ནི་ལྷ་རམས་ཀྱི་དམ་བཅའ་དེ་བཞེས་མཛད་བཞག་དེ་ནི་སྔགས་ཀྱི་སློབ་གཉེར་མཛད་མི་འདུག་ན། ཨ་ནི་རྒྱུད་དེ་དུས་རྒྱུད་སྟོད་སྨད་གཉིས་ཆ་ལ་མཉམ་པོ་ཡོད་ས་རེད། འོ་དེ་ཕེབས་པ་ལ་ཡ། དགྲ་ལྷ་འོད་ཟེར་ལ་སྔགས་རམས་ཀྱི་དམ་འཇོག་འདི་མཛད་འདུག་འོ་ད་དེ་ཚོ་ད་མང་པོ་ཞུ་མི་དགོས་པ་ཅིག་བཞག་ན་ཡག་གི་རེད་པ། ད་དེ་ནི་ད་དེ་ལ་ཡང་རིན་པོ་ཆེ་གི་རྣམ་ཐར་ཞུ་དགོས་ཡ་གལ་ཆེན་པོ་ཅིག་འདུག་པ། ད་ད་གིན་ང་རང་ཚོ་བཀའ་མོལ་གནང་མཁན་བཀའ་སློབ་ཅིག་གནང་སོང་། དེ་ནི་ད་ལྟ་བོད་ཀྱི་ཆོས་དང་ད་རིག་གཞུང་དེ་ཚོ་ཨ་ནི་ལྷག་པར་དུ་ཡང་ཅིག་བོད་ཀྱི་བཀའ་བསྟན་འགྱུར་འདྲ་པོ་དེ་འདྲ་ཁ་ཤས་ཁ་ཤས་ཕྱི་རྒྱལ་ཡུལ་གྲུ་དེ་འདྲ་ལ་ཡང་སྔོན་མ་ནས་སླེབས་བསྡད་མཁན་དེ་འདྲ་ཡོད་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ནི་ད་བོད་ལ་ཕེབས། ད་དེ་ཚོ་ལ་ཉམས་ཞིབ་བྱེད་ཡོང་དུས་དེ་ཚོ་ཕན་ཐོགས་ཆེན་པོ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ཁ་ཐུག་ལ་དཀའ་ངལ་ཡོད་བསྡད་དུས། དེ་ནི་ཅིག་དེ་འདྲའི་ལ་ཡང་ཉམས་ཞིབ་བྱེད་མཁན་དང་སློབ་སྦྱོང་བྱེད་མཁན་དང་འོ་དེ་འདྲའི་བཏང་རོགས་ཅེས་ཞུ་མཁན་ཕྱི་རྒྱལ་གྱི་དེ་འདྲའི་ད་དཔེ་མཛོད་དང་ཨ་ནི་ཡུ་ནི་ཝར་སི་ཊི་ཟེར་དགོས་རེད་པ། ད་གཙུག་ལག་སློབ་གཉེར་ཁང་དེ་ཚོ་ནི་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལ་ཡང་དེ་འདྲའི་རེ་བ་དང་མ་སོང་ནས་ཞུ་མཁན་མང་པོ་བྱུང་ཡོད་ས་རེད། དེ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ད་ལྟ་ད་དགུང་ལོ་ཆུང་ཆུང་རིག་པ་གྲུང་པོ་ཡོད་མཁན་གྱི་སྤྲུལ་སྐུ་འདྲ་པོ་དང་ཨ་ནི་ཅིག་གིས་ད་དེ་འདྲའི་སློབ་གཉེར་བྱེད་བཞིན་པའི་ད་བོད་ཀྱི་གཞོན་སྐྱེས་མང་པོ་ཅིག་རྡ་རམ་ས་ལ་ལ་ཡར་བསྐོངས་ནས་ད་ལྟ་དབྱིན་ཇི་དང་འོ་དེ་ཚོ་སློབ་སྦྱོང་མཛད། ཨ་ནི་ཐ་མ་མི་དགོངས་འདྲ་པོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕྱི་རྒྱལ་དེ་ཚོ་ལ་ཡར་ནང་ཆོས་བསླབ་ཡག་དང་ཨ་ནི་ཁོང་ཚོ་ལ་ཅིག་ཉམས་ཞིབ་བྱེད་ཡ་ཟེར་བ་རེད། ད་ཞིབ་འཇུག་བྱེད་ཡ་ལ་རོགས་པ་གའིཌ་ཟེར་ད་དེང་སང་ཨིན་ཇི་གི་ནང་ལོགས་ལ་ལམ་སྟོན་བྱེད་ཡ་འོ་དེ་འདྲས་ཀྱི་ཆེད་དུ་གཏོང་ཡག་གི་དམིགས་སྒོ་བཞག་ནས་དེའི་གི་འོས་སྦྱོང་གི་གྲས་ལ་ཡ་རིན་པོ་ཆེ་ཡོད་རེད་ཟེར་གྱི་འདུག་ཨ་ནི་ན་རིན་པོ་ཆེ་ཡང་མཇལ་ཁ་ཅིག་བཅར་ཡོང་དུས་ད་ཅི་ངས་ཤོད་དེ་ཡ་དེ་རེད་དེ། ད་བླ་མ་སྤྲུལ་སྐུ་ད་འགངས་ཆེན་ཡོད་ས་རེད། ཨ་ནི་ཡོད་ཚད་ཀྱི་ད་ན་བཟའ་དེ་དུས་གྲྭ་ཆས་ཕལ་ཆེར་མ་བཞེས་ཡིན་ས་རེད། མ་བཞེས། དེ་ནི་ཁ་ཤས་ཀྱིས་ཕྱུ་པ་བཞེས། འོ་འདུག་ཅེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་དུས་ཨ་ནི་རིན་པོ་ཆེ་གིས་ཡ་ད་བས་ང་རྩ་ནས་ཡ་གྲྭ་ཆས་ཕུད་ཕོད་ས་མ་རེད་ཟེར་ནས་ན་བཟའ་བཞེས་བཞེས་པ་ལ་ཡ་དེ་ཞུ་ག་རེ་ཟེར་དགོས་རེད། མཇལ་ཁ་ཞུས་པ་རེད་གསུང་གི་འདུག་བ། ད་ཅི་ནམ་ཡང་གྲྭ་པ་མིན་ཟེར་དེ་ཡ་དེ་འོ་ད་དེ་ཚོ་དེ་རྗེས་ནས་ད་གྲྭ་རེ་དགོས་ཡ་ཡོད་མ་རེད་བ། ད་དེ་དུས་འོ་དེ་འདྲའི་རྣམ་པ་རེད་གསུང་གི་འདུག་དེ་ཚོ་བས་ང་ཚོ་དངོས་གནས་ཀྱང་མིག་དཔེ་ལྟ་དགོས་ཡ་འདྲ་བོ་ཅིག་དང་ང་ཚོ་དྲན་གསོ་བསྐུལ་དགོས་ཡ་འདྲ་བོ་གལ་ཆེན་པོ་ཅིག་རེད་དེ་ཀྱང་། ཨ་ནི་དེ་ནས་རིན་པོ་ཆེ་གིས་ད་ཅི་དམིགས་ཡུལ་དེ་ཡང་བཀའ་གནང་དུས་ཟམ་གདོང་རིན་པོ་ཆེ་གིས་དེ་ཞུས་འདུག་བ། ད་དེ་དཔེ་གལ་ཆེན་པོ་རེད་ཀྱང་། བྱས་ཙང་ད་ཅི་མི་གཅིག་གིས་ཡ་མཁས་པ་གཅིག་གིས་བཀའ་གནང་སོང་། ད་རིན་པོ་ཆེ་གིས་ང་མེད་རྒྱ་གར་ནང་ལོགས་ལ་ཡ་རིན་པོ་ཆེ་གིས་ག་རེ་བཀའ་གནང་པ་ཡིན་ན་འོ་ད་དེ་ང་རྦད་དེ་ཁོ་ར་མཛུབ་གུ་གར་བཏང་ནས་ཤར་ད། ག་རེ་བཀའ་གནང་ན་ང་རང་གིས་གང་ཐུབ་པ་དེ་སྒྲུབ་ཡ་ཡིན། ཡིན་ནའི་ང་ཕྱི་རྒྱལ་ལ་མ་བཏང་རོགས་གྱིས་ཟེར་ནས་རིན་པོ་ཆེ་ཁ་ཐུག་ལ་ཞུས་རེད་ཟེར་གྱི་འདུག་དེ་དུས་ཁ་ཐུག་ལ་ཡང་དེ་ཁྱེད་ག་རེ་བྱས་ནས་ཡིན་གསུང་ཡག་འདྲ་པོ་དེ་འདྲའི་བཀའ་འདྲི་གནང་ཡོད་ས་མ་རེད། རྗེས་ནས་ཡང་དེ་བཀའ་འདྲི་གནང་ཡོང་དུས་ད་ལྟ་ཕྱོགས་གཅིག་ནས་ཡང་ཁོ་རང་གི་ཡོངས་འཛིན་དམ་པ་རྒྱལ་རོང་མཁན་ཟུར་རིན་པོ་ཆེ་དགུང་ལོ་ཡང་ད་70་ནང་ཕེབས་འགྲོ་གི་ཡོད་རེད། ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཆ་ལོ་ད་ལྟ་ཞལ་བཞུགས་ཡོད་རེད། ང་དེ་ཚོ་དང་གསོན་པོ་བྱས་ནས་བྲལ་ཕོད་ས་མ་རེད་ཟེར། དེ་ངས་དེ་འདྲའི་གི་སྙིང་སྟོབས་འདྲ་པོ་དེ་ང་ལ་རྩ་ནས་མི་འདུག་ཟེར། དེ་ཚོ་དང་ཁ་བྲལ་ཡག་གི་དེ་འདྲ་གསུངས་པ་རེད་ཟེར་གྱི་འདུག་བྱས་ཙང་། ཁྱོད་ནི་སྲོག་དང་ངས་ནི་ལབ་ཡག་རེད། ཁྱོད་ནི་སྲོག་དང་བྲལ་ཞིང་བཤེས་གཉེན་རྣམས་དང་འབྲལ་བ་མེད་ཟེར་དེ་དངོས་གནས་ད་ང་ཚོ་ཤི་བའི་ཉིན་མོ་དེ་ད་གྲོགས་དེ་མེད་པ་ཆགས་འགྲོ་རེད་བ། གྲོགས་དེ་འདི་ནི་སྲོག་ཆགས་ཡག་ཡོད། སྲོག་དང་གྲོགས་གཉིས་ལོགས་ཀ་རེ་ཁ་བྲལ་འགྲོ་ཡག་ཡོད་མ་རེད། བྱས་ཙང་ཁོང་གི་མཛད་པ་རྣམ་ཐར་དེ་ཚོ་དེ་འདྲས་རེད་འདུག་ད་དངོས་གནས་དེ་ཚོ་བས་ང་ཚོ་དོ་སྣང་གནང་ཟེར་ནས་མི་འདུག་ད་སྔོན་བྱོན་སྟོན་པའི་རྣམ་ཐར་ང་རང་ཚོ་ཧུར་ཐག་པ་ཐག་ཨ་ནི་ཅིག་ད་ལྟ་གང་ཐུབ་ཐུབ། ད་ང་ཚོ་ནི་བྱས་ཙང་ཅིག་འཁྲུངས་སྐར་ལ་འཁྲུངས་སྐར་ཞུ་ཡག་འདྲ་པོ་དང་དེ་འདྲས་ཀྱི་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་རེད། ད་ང་རང་ཚོ་ད་ག་འདྲ་བོ་ཁོ་དེ་འདྲས་བྱེད་ཡག་ཟེར་བསམ་པ་རབ་ནི་མིན་པ་བྱས། ང་རང་ཚོ་ཅིག་མི་ཚེའི་ནང་ལོགས་ལ་ཡ་ཅིག་དེ་འདྲས་འདྲ་མིག་དཔེ་འདྲ་བོ་བལྟས་ནས་བྱེད་རྒྱུ་འདུག་གས། ང་ཚོ་དེ་བསམ་བློ་བཏང་དགོས་ཡ་རེད་འདུག་བ། ད་དེ་ནི་ད་དེ་མང་པོ་ཞུ་མི་དགོས་པ་བྱས། དེ་ནི་བྱ་བ་ལས་ཀྱི་མཛད་པ་ད། ད་དེ་འདྲའི་སློབ་སྦྱོང་གནང་ཚར་དུས་ད་རིན་པོ་ཆེ་གི་ད་གིན་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་ཡ་སྐུ་མདུན་ནས་ཞལ་བཞེས་མཛད་པ་ནང་བཞིན་ད་ལས་ཀ་ག་རེ་བྱས་ཡོད་རེད། འོ་དེ་ཟེར་དེ་ཡ་ད་དེ། ད་དེ་ལ་ཡ་ད་མང་པོ་ཞིག་འདུག་དང་པོ་དེ་བོད་ཀྱི་ཆོས་དང་རིག་གཞུང་རྨང་ནས་སྲུང་བའི་མཛད་པ་ཟེར། ད་དངོས་གནས་པའི་རྒྱ་གར་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་ད་བྱས་ཙང་ད་གིན་ང་ཚོ་མེ་ཌམ་གཅིག་གསུངས་སོང་། དངོས་གནས་སྐད་ཡིག་དེ་ཚོ་ད་དཔེ་མ་སྲིད་གལ་ཆེན་པོ་རེད་དོ། སྔོན་མ་ནི་དེ་ནི་ད་ཅིག་ཇོ་ལགས་ནེ་རུ་དང་ཁོང་རྣམ་པ་གིས་ད་ཁྱོད་ལ་ཡང་རོགས་པ་འདྲ་པོ་ག་རེ་བྱེད་དགོས་འདུག་ཟེར། སྐྱབས་མགོན་རིན་པོ་ཆེ་དེ་བྱོས་དུས་ད་ང་གལ་ཆེ་ཤོས་དེ་སྤུ་གུ་དེ་ཚོ་ད་ཅིག་མི་གཞོན་པ་དེ་ཚོ་ད་དེ་དུས་ད་ཕ་མ་དེ་ཚོ་ཅིག་ད་ག་རེ་ཟེར་དགོས་རེད། ལམ་བཟོ་རྒྱུག་ས་འདྲ་པོ་ད་དེ་འདྲའི་ཅིག་ད་འཚོ་བ་སྐྱེལ་ནས་ད་སྤུ་གུ་ཚོ་དེ་འདྲའི་སྐྱེལ་དུས་ད་སྤུ་གུ་ཚོ་སློབ་གྲྭ་ཅིག་ང་ཡིན་གཅིག་མིན་གཅིག་དེ་གལ་ཆེན་པོ་རེད་ཤག་དེ་དཔེ་ཛ་དྲག་འདྲ་པོ་རེད་ཤག་སྐྱབས་འཇུག་གནང་རོགས་བྱེད་ཞུ་དུས་ནེ་རུ་གིས་དེ་ད་སེམས་ཁྲལ་ཅི་ཡོད་མ་རེད་ཟེར། ཁྱེད་རང་སློབ་གྲྭ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་ཟེར། ཁྱེད་རང་ག་པར་བཏང་ན་བཏང་ཤོག་ཟེར་ནས་གསུངས་པ་རེད་ཟེར་གྱི་འདུག་དེ་ནི་སྔོན་མ་ཟམ་གདོང་རིན་པོ་ཆེ་དེ་འདྲས་གསུངས་སོང་། སྐྱབས་མགོན་རིན་པོ་ཆེ་ང་དེ་ཟེར་གྱི་མེད་ད་ཟེར། ང་རང་རང་གི་ཆེད་དུ་ང་སློབ་གྲྭ་ཅིག་བཙུགས་དགོས་འདུག་ཟེར། བོད་པའི་སྐད་དེ་ཡི་གེ་དང་ད་བོད་ནས་ཅིག་བསླབ་ས་ཅིག་དེ་ཟེར་ཡོང་དུས་ཨ་ནི་ད་ལྟ་རྒྱ་གར་གཞུང་གི་ཡ་བསམ་བློ་དེ་རྦད་དེ་ད་འགྱུར་བ་འདྲ་པོ་ཅིག་འགྲོ་ནས་ད་ལྟ་Central School for Tibet ཟེར་དེ་ཡ་ཅིག་ཡོད་པ། འོ་དེ་བཙུགས་པ་རེད་གསུངས་འདུག་ད་དེ་ཐོག་མ་བཙུགས་ས་འདྲ་པོ་དེ་ད་དེ་ཌལ་ཧོ་སི་དང་སིམ་ལ་དང་ད་ལྟ་དེ་རྡོ་རྗེ་གླིང་གསུམ་དེ་གཙོ་བོ་འདྲ་པོ་ཅིག་ཡིན་ས་རེད་འདུག་འོ་དེ་ཡིན་དུས། ད་1961ལོ་འདྲ་པོ་ཅིག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བཀའ་གནང་བ་ནང་བཞིན་འོ་དེ་བཙུགས་གནང་ཡོད་ས་རེད། ད་60ཐམ་པའི་ལོ་ཙམ་པ་ནས་བཙུགས་གནང་མེད་འགྲོ་མགོ་འདྲ་པོ་དེ། 61ལོ་ནས་ད་ད་ལྟ་ངས་ལབ་བསྡད་ཡ་དེ་Central School ཟེར་བསྡད་ཡ་དེ་ལ་ཡ་རྒྱ་གར་གཞུང་གི་འགྲོ་སོང་བཏང་། ཨ་ནི་རྦད་དེ་བོད་པ་ཁོ་རང་ཟུར་དུ་ཡོད་པ་ཅིག་འཛིན་སྐྱོང་དང་འགྲོ་སོང་དང་ག་ལ་གང་འཚམ་ཅིག་ཨ་ནི་རྒྱ་གར་གཞུང་གིས་དེ་ཕྱག་རོགས་འདྲ་པོ་གནང་འདུག་འོ་དེའི་ནང་ལོགས་ལ་ད་རིན་པོ་ཆེ་གིས་ད་ད་གིན་མང་པོ་གསུངས་སོང་། ཕྱག་ལས་མང་པོ་ཞེ་པོ་ཅིག་གནང་བཞག་ད་དང་པོ་སིམ་ལ་ལ་ཆོས་དགེ་ལ་ཕེབས། སིམ་ལ་ལ་ཆོས་དགེ་ལ་ཕེབས་ནས་ཨ་ནི་ཆོས་དགེ་གཅིག་པོ་ད་ཅིག་ཡང་ཆོས་དགེ་ར་པ་གཅིག་པོ་ཡིན་ཟེར་ཏེ་དེ་འདྲས་ནས་བཞུགས་མི་འདུག་ཆ་ཚང་ཐུགས་འགན་འདྲ་པོ་དེ་བཞེས། སློབ་ཕྲུག་གི་འཚོ་བ་རེད། འཕྲོད་བསྟེན་རེད། ཨ་ནི་ཅིག་དེ་ཚོ་སློབ་གསོ་གི་མདུན་ལམ་རེད། དེ་ཚོ་ཡོད་ཚད་ཐུགས་འགན་བཞེས། འོ་དེ་འདྲས་གནང་བཞག་ད་དེ་ནི་རྡོ་རྗེ་གླིང་ལ་ཕེབས་འདུག་ད་རྡོ་རྗེ་གླིང་ནས་ལ་ཕེབས་ནས་ད་འདི་ལ་ཡ་གཅིག་འདུག་ད། བྱས་ཙང་རྡོ་རྗེ་གླིང་ལ་ཕེབས་ཡོང་དུས་ད་དེ་དུས་རྡོ་རྗེ་གླིང་ལ་རིན་པོ་ཆེ་ཕེབས་དུས་རྒྱ་གར་གཞུང་གི་ད་སློབ་གྲྭ་ནས་འགན་འཁྱེར་བསྡད་པའི་ཁ་ཐུག་ཆགས་བསྡད་ཡོད་ཙང་ར། ཧེཌ་མ་སི་ཊར་ཟེར་དེ་ཡ་དེ་ཚོ་རྒྱ་གར་གྱིས་བཏང་གནང་མེད་འགྲོ། རིན་པོ་ཆེ་གིས་ཡིན་པ་སློབ་གྲྭ་དེ་ཚོ་གཅིག་ད་སློབ་སྦྱོང་སྤྲད་སྟངས་དང་གཅིག་དེ་འདྲའི་འགན་འཁྱེར་ཡོང་དུས་དཔེ་ཧེཌ་མ་སི་ཊར་དེ་ཡ། རིན་པོ་ཆེ་ག་རེ་ཁ་ཐུག་རེད་བ། ཧེཌ་མ་སི་ཊར་དེ་མ་ཆགས་ནས་ཡ་དགོངས་པ་ཞུ་དགོས་བྱུང་འགྲོ་ཟེར་གྱི་འདུག་བ། དེ་རིན་པོ་ཆེ་དེ་འདྲས་གསུངས་སོང་། ངས་ད་ཁོ་སྡུག་ག་བྱེད་མི་ཁོ་རང་ཏོག་ཙམ་ཉོབ་ཏོ་འདྲ་པོ་ཅིག་རེད། ག་རེ་བྱས་ཡིན་ན་ཅིག་བྱས་པ་རེད་ཟེར། དེ་ཉོབ་ཏོ་ཡོད་དུས་དེ་ཀུན་སློང་ཏོག་ཙམ་གནང་དུས་ཁོ་རྣ་བ་འགྲོ་གི། རྒྱ་གར་ཚོ་ཏོག་ཙམ་ཉོབ་ཏོ་ད་མ་གཞི་ཟེར་ཡ་མ་རྒྱ་གར་ཚོ་བཀའ་དྲིན་ཆེན་པོ་རེད་བ། ངེད་ཚོ་ཉོབ་ཏོ་ཏོག་ཙམ་ཡོད་རེད་བ། ད་གང་གི་ཧ་གོ་ད་ཉོབ་ཏོ་ཏོག་ཙམ་ཡོད་རེད། དངོས་གནས་རེད། ད་ཡིན་ནའི་དཔེ་བཀའ་དྲིན་ཆེན་པོ་རེད་བ། ངེད་ཚོ་ད་ཁ་བཏང་ཡ་ཡོད་མ་རེད། བྱས་ཙང་འོ་ཁོང་དེ་དུས་དགོངས་པ་ཞུ་དགོས་ཐུག་པ་རེད་ཟེར་གྱི་འདུག་ད་དེ་ནས་དེ་འདྲས་བྱས་ནས་ཡ་རིན་པོ་ཆེ་ཌལ་ཧོ་སི་ལ་ཡ་སློབ་སྤྱི་ལ་བསྐོ་བཞག་གནང་། ཌལ་ཧོ་སི་ལ་མར་ཕེབས་ཡག་གི་ཆེད་དུ་ཨ་ནི་སར་ནཱཐ་ལ་མར་ཆིབས་བསྒྱུར་གནང་འདུག་བ། ད་དེ་དུས་ནི་སྙིང་རྗེ་མོ་ཅིག་བྱུང་ཞིང་ང་དེ་དུས་ཡ་མཚན་ཅིག་ཚིག་འདུག་ དེ་དུས་ད་ལྟ་ང་ཚོ་སར་ནོར་ད་ལྟ་འཛུགས་སྐྲུན་དང་ཁག་ཁུར་གྱི་ཡོད་མ་བ། ད་བོད་པའི་དགོན་པ་དེ་རྒན་མགོ་སེར་གྱི་དགོན་པ་དེ་དེ་འདུག་དེ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡག་དེ་ཆིབས་བསྒྱུར་གནང་གི་ཡོད་ས་རེད་བ། ད་དེ་དུས་ཚོད་དེ་ཁོང་ཚོ་བཟོ་བཞག་རྒྱུ་རེད་མི་འདུག་དེ་དུས་མོ་བལ་ཡོད་མ་ཁག་ཁུར་གྱི་ཡོད་མ་རེད། དེ་གདོང་ཐུག་འདྲ་པོ་ཅིག་བརྒྱབ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཚོ་ཆིབས་བསྒྱུར་གནང་ཡག་དེ་ཕེབས་བསུ་ཞུས་ནས་གྲ་སྒྲིག་བྱས་བསྡད་པ་དང་རིན་པོ་ཆེ་དེ་ཕེབས་པ་གཉིས་ཁ་ཐུག་འདྲ་པོ་ཅིག་རེད་འདུག་ད་རིན་པོ་ཆེ་ཕེབས་བསུ་ཞུས་པ་འདྲ་པོ་འདྲ་པོ་ཅིག་བཟོ་ལྟ་ལ་བལྟས་ན། ད་དེ་རིན་པོ་ཆེ་གིས་ཁོ་རང་ཧ་གོ་གི་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་གི་ཡོད་པ་དང་དེ་ཕེབས་བསུ་ཞུ་གི་ཡོད་པ་དང་། འོ་བྱས་ཙང་དེ་ཚོ་མེད་སྙིང་རྗེ་མོ། ད་དེ་དཔེ་ཝཱ་ར་ཎ་སི་ལ་ཡ་ད་ལྟ་དེ་གཙུག་ལག་སློབ་གཉེར་ཁང་བསྐྱངས། ཨ་ནི་དེ་ལ་དཔེ་མཛད་པ་ཆེན་པོ་བསྐྱངས། དེ་འདྲའི་གི་ཡ་ཀྱང་རྟེན་འབྲེལ་མ་འགྲིག་ལྷུན་གྲུབ་འགྲོ་གི་མི་འགྲོ། ད་དེ་ནི་མེད་ཡ་མཚན་པོ་རུ་བྱུང་འདུག་དེ་ནས་སྐྱབས་རྗེ་རིན་པོ་ཆེ་ཕེབས། ཨ་ནི་དེ་ལ་ཡ་ཉི་མ་ཁ་ཤས་བཞུགས། སྐྱབས་རྗེ་རིན་པོ་ཆེ་དེ་བརྟན་བཞུགས་ཕུལ་འདུག་དེ་བརྟན་བཞུགས་དེ་ཚོགས་གཙོ་དང་གནང་བ་འདྲ་ཅིག་གསུངས་མི་འདུག་ད་བརྟན་བཞུགས་ལ་ཚོགས་ལ་བཞུགས། ཨ་ནི་སྐྱབས་རྗེ་རིན་པོ་ཆེ་ནི་ཡར་མར་དེ་ཉི་མ་མང་པོར་དེ་བཞུགས། འོ་དེ་འདྲ་གནང་བཞག་ད་དེ་ནི་ད་ལྟ་ངས་དེ་ལ་ཡ་ཚིག་ཅིག་བྲིས་ཡོད་རེད། ད་མ་གཞི་དེ་ན་ད་ཐང་ཅིག་ཅིག་བཀའ་གནང་སོང་། ད་ནི་མེ་ཌམ་དེ་གར་སའི་ཚོགས་གཙོ་གཞོན་པ་གིས་དངོས་གནས་ཐོག་དེ་གནད་འགག་ཆེན་པོ་རེད་འདུག་ད་བར་ཌལ་ཧོ་སི་ལ་ཡ་དེ་དུས་སློབ་ཀྱི་ཕེབས། ཨ་ནི་སློབ་གྲྭ་དེ་ཚོ་སློབ་སྦྱོང་མཛད། ད་ཁོ་དེ་ལྟར་ཡིན་ན་ཆ་རྐྱེན་འགྲོ་སྟངས་རེད་པ། སློབ་གྲྭ་ལ་ཡི་གེ་བསླབ་ཡག་དང་གཅིག་བྱེད་ཟེར་དེ་ཡ་ཆ་རྐྱེན་འགྲོ་སྟངས་འདྲ་པོ་ཅིག་རེད་པ། དེའི་ནང་ལོགས་ལ་བལ་ཚ་བ་ཟེར་དེ་ཡ་བཙུགས་འདུག་པ། སློབ་ཕྲུག་གི་ཚོགས་པ་ཟེར་དེ་ཡ། དེ་ཡང་དངོས་གནས་ཧ་ལས་པ་རེད་འདུག་པ། ད་དེའི་ནང་ལོགས་ལ་ཡ་སློབ་ཕྲུག་དེ་ཚོ་འོས་ཤོག་བླུགས། མང་ཤོས་དེ་གཞུང་འཛིན་ཚོགས་པ་འདྲ་པོ་ཅིག་བྱས། ཨ་ནི་དེའི་ཉུང་བ་ཅིག་ཡོང་གི་རེད་པ། ད་ཉུང་བ་དེ་ཕྱོགས་འགལ་ཚོགས་པ་བྱས་ནས། ད་ཁོང་ཚོ་གི་སློབ་གྲྭ་གི་སློབ་སྦྱོང་སྤྲད་སྟངས། འཚོ་བ་སྐྱོལ་སྟངས། གཙང་སྦྲ་བྱེད་སྟངས་ཡོད་ཚད་ལ་ཁོང་ཚོ་གི་གཅིག་གི་འགན་འཁྱེར། གཅིག་གི་དེ་ལ་ཡ་ད་སྐྱོན་བརྗོད་ཟེར་དགོས་མ་རེད། དེ་ལ་ཡ་ད་རྦད་དེ་སྐྱོན་བརྗོད་ར་ན་མ་རེད་དེ། དེ་ལ་འགན་འཁྱེར་ནས་མི་འགྲིག་ས་དེ་ཚོ་ལབ། ཨ་ནི་གཅིག་གི་ད་ཁོ་དེ་ང་མི་འགྲིག་ས་དེ་ལབ་ཡོང་གི་རེད་བསམ་ནས་གཟབ་གཟབ་བྱེད། ཨོ་དེ་འདྲ་ཅན་གྱི་ད་དམངས་གཙོ་དངོས་གནས་མེད། དམངས་གཙོ་ཟེར་དེ་ཡ་དེ་ང་ཚོ་དེ་འདྲས་རེད་འདུག་བ། བྱས་ཙང་ད་གིན་ཁོང་གི་བཀའ་གནང་བ་དེ་ང་དེ་ཚོ་དཔེ་རྣ་བར་འགྲོ་གི་འདུག་ང་ཚོ་སློབ་སྦྱོང་བྱེད་ཟེར་དེ་ཡ་དེ། ང་ཚོ་སློབ་སྦྱོང་ག་ད་རང་དེ་རང་གཙོ་བོ་རེད། ད་སློབ་སྦྱོང་ག་རེ་བྱས་ན། ཕྱི་ལོགས་དེ་བ་ཅིག་ལ་ཡོད་པའི་བཟོ་འདྲ་ཅིག་མི་འདུག་ལྷག་པར་དུ་དགེ་རྒན་དེ་ཚོ་དཔེ་ཆ་ལྟ་དུས་དཔེ་སྡུག་ཅག་འདུག་བ། དགེ་རྒན་དེ་ཚོ་ང་དགེ་རྒན་དེ་ད་གོ་རྟོགས་འདྲ་པོ་ཅན་རྒྱུན་རིང་པོ་འགྲོ་རེད། དཔེ་ཆ་ལྟ་རེད་བ། ཁོ་དེ་ཤེས་མི་འདུག་བ། ཨོ་དེ་དེའི་ནང་ལ་གསལ་པོ་འདུག་བ། ད་ཁོ་ལ་དེ་ལབ་དགོས་འདུག་བ་བསམ་ས་རེད་ཀྱི་མ་གཏོགས། ང་རང་རྒྱུད་ལ་སྦྱར་དགོས་རྒྱུ་འདྲ་པོ་ཅིག་ཅིག་མི་དྲན་ཉེ་བཟོ་རེད། ཁྱད་མཚར་གྱི་མི་འདུག་བས། ད་ཁྱེད་རང་རྣམ་པ་དེ་འདྲ་ཡོད་ཀྱི་མ་རེད། བྱས་ཙང་ང་ཚོ་སློབ་སྦྱོང་བྱེད་དུས་ཁོ་ཕར་ཟུར་དེ་ཉིད་འདྲ་པོ་ཅིག་སོ་སོ་རྩ་ལ་དེ་ཞེ་དྲག་མི་འབྱར་ཉིན་འབྱར་བ་ཡིན་ན་ཁོ་ཅིག་ཁ་ལབ་དགོས་རེད། ད་རྔུལ་ཆུ་ཐལ་ལ་འདྲེས་པ་ནང་བཞིན་ཟེར་ནས་རྔུལ་ཆུ་ས་དེ་གང་ལ་མར་གཡུགས་ནས་ཁོ་འུ་ཚིག་ཚིག་དེ་ཡར་ད། ཁོའི་བཟོ་འདྲ་པོ་ཅིག་རྒྱུད་དང་རྩ་ནས་མི་འདྲེས་ཉེ་བཟོ་འདྲ་ཅིག་འདུག་བ། བྱས་ཙང་འོ་རིན་པོ་ཆེ་ད་ལྟ་དེ་དངོས་གནས་ཧ་ལས་པ་འདུག་དེ་བལ་ཚ་བ་གསུང་ཡག་དེ་ཚོ་བཙུགས། ཨ་ནི་དེ་དངོས་གནས་ཁོ་རང་ལག་ལེན་བསྟར་ནས་རེད་པ། ད་ག་ཚོད་ཡི་གེ་ན་བྲིས་བཞག་མིན་པ་བྱས་སྤུ་གུ་ཚོ་དེ། ད་ལྟ་ནི་སྐུ་ངོ་དངོས་གྲུབ་ལགས་ཅི་ད་དེ་དུས་དེ་ཡོད་ས་རེད་བ་ཉན་གྱི། འོ་ད་ཅི་ཁོ་རང་རྣམ་པས་ཧ་གོ་རེད། དེ་གི་འཕྲིན་ལས་འདྲ་པོ་དེ་པཎ་ཆུ་མ་རི་ལ་ཁྱབ་འདུག་བ། ད་ཅི་སྒྲོལ་མ་ལགས་གསུང་དུས་ད་འདུག་བ། ད་དཀོན་མཆོག་གསུམ་ཧོན་ཐོར་ཡར། ཨ་ནི་དེ་ནས་ཁོང་ཚོ་དེ་ཨེ་ཁོ་ནོ་མི་གར་ས་གཅིག་ཟེར་དེ་ཡ་ཅིག་བཙུགས་འདུག་བ། སྤུ་གུ་ཚོ་གི་མོ་ཙམ་ཕིང་ཚ་འདྲ་པོ་ཅིག་བསྡུས་ཇ་ཁང་བཙུགས། ཨ་ནི་ཅིག་དེ་སྨྱུ་གུ་འདྲ་པོ་ཤོག་འདྲ་པོ་ཁོང་ཚོ་བཙོང་ཁ་བྱས། ཨ་ནི་འོང་ཚང་བྱས་ནས་ཡ་དེ་ཅིག་ཨོ་དཔེ་ཆ་ཨོ་ཙི་ར་བྱས་ནས་ཡང་མ་ཚ་འདྲ་པོ་ཅིག་ཡང་དེ་འདྲས་ཉོ། བྱས་ཙང་ད་ང་ཚོ་དཔེ་ཆ་བཞག་ན་དམངས་གཙོ་གི་ད་ག་རེ་ཟེར་དགོས་རེད། ཤེས་ཡོན་ཟེར་དེ་ཡ་ཆུང་དུས་ནས་བསམ་བློ་ནང་ལ་ཡ་བཙུགས་བཞག་དུས་ག་འདྲས་ཀྱི་དངོས་གནས་རླབས་ཆེན་གྱི་རེད་བ། ཨ་ནི་དེ་ནང་གི་ད་ནི་ཨེ་ཁོ་ནོ་མི་པོ་ལི་སི་ཟེར་དེ་ད་དེང་སང་སྐྱེས་པའི་ཞིབ་ལབ་རྒྱུ་ཟེར་བ་རེད་བ། དེ་ཚོ་ད་ང་ཚོ་ཤོག་གུ་སྟེང་ནས་གཅིག་ལབ་དེ་མིན་པ་བྱས། ཁོ་དེའི་ནང་ནས་དེ་འདྲས་བྱེད་འགྲོ་དུས་ག་འདྲས་ཧ་ལས་པ་ར་བྱེད་འདུག་ཧ་ལས་པ་རླབས་ཆེན་ཞེ་པོ་ཅིག་རེད་ཤག་དངོས་གནས་རྦད་དེ་ད་ལྟ་མུ་མཐུད་ནས་ཡ་མུ་མཐུད་ནས་ང་ཚོའི་སློབ་གྲྭ་ནང་ལ་དེ་འདྲས་ཅིག་ཡོང་བ་ཅིག་བྱུང་ཡོད་ན་ག་འདྲས་ཅིག་ཡག་པོ་ཡོད་ཀྱི་རེད་བ། ད་རྒྱ་གར་ནང་ལོགས་ལ་སློབ་གྲྭ་ནད་རྟགས་ཟེར་ནས་གཅིག་ཁྱབ་བསྒྲགས་ཅིག་ངས་བྱེད་ཀྱི་ཡིན་ཁོས་བྱེད་ཀྱི་ཡིན་ལབ་ནས་ནད་རྟགས་ཅིག་ཀོ་ཧ་བྱེད་ཀྱི་འདུག་བ། དེ་ནད་རྟགས་དེ་རྒྱ་གར་སློབ་གྲྭ་གི་ནད་རྟགས་དེ་དེ་འདྲས་སློབ་གྲྭ་གི་ཤེས་ཡོན་དང་དེ་འདྲས་ལ་ཕན་ཐོགས་པ་ཅང་ནི་མ་རེད། ཨ་ནི་ཅིག་གཞུང་གི་ཆེད་དུ་ཡ་སྐད་འདྲ་པོ་བཀྱག་ཡང་ཡིན་ཅན་ཚོ་ང་ཚོ་ད་ལོ་དེ་རྒྱབ་སྐྱོར་གྱི་དངུལ་སླེབས་ཆེ་དྲགས་སོང་ཉུང་ཉུང་མ་གཏོགས་སླེབས་མ་སོང་ཟེར་དེ་ཡ་ཚོ་དེ་འདྲས་འདྲ་པོ་ཅིག་ཨ་ནི་རྗེས་ནས་རྗེས་ནས་ཁོ་རང་ཡང་ནད་རྟགས་ཆགས་དེ་ཁོ་ཡང་ཞེད་སྣང་ཚ་པོ་དེ་འདྲས་བཟོ་བཞག་འདུག་བྱས་ཙང་དེ་འདྲས་མིན་པ་བྱས་ནས། ད་ལྟ་རིན་པོ་ཆེ་དགོངས་གཞི་ནང་བཞིན་གྱི་བལ་ཚ་བ་ཟེར་དེ་ཡ་བཟོ་འདྲ་པོ་ཅིག་ད་ཧ་ལས་པ་རེད་ཀྱང་བྱས་ཙང་། འོ། དེ་འདྲས་ཡིན་དུས། འདི་ལ་ཡང་ངས་ཚིག་ཅིག་བྲིས་ཡིན་ཡང་ད་ག་ཟེར། ད་འདི་ནི་དཔེ་དེ་དེ་འདྲས་རྒྱབ་ཡོད། སྐྱབས་མགོན་རིན་པོ་ཆེ་གི་ཡ། སྐྱབས་མགོན་རིན་པོ་ཆེ་དེ་ཞིང་ཁ་བཟོ་ནི་ཞིང་ཁ་ད། ཞིང་ཁ་གི་བདག་པོ་ཟེར་ནས་མི་འདུག་ད་ཞིང་ཁ་ང་ཚོ་ཚེ་བཏབ་ཡ་ཡིན་ན་ག་རེ་ཡིན་ན་དེ་ཞིང་ཁ་ཅིག་དགོས་རེད་བ། ད་དེ་ལ་ཡ་བསམ་བློ་བཏང་ཉེན་བཟོ་འདྲ་བྱས། ཟམ་གདོང་རིན་པོ་ཆེ་དེ་དེ་ལ་ཡ་ཞིང་པ་བཟོ་འདྲ་བྱས། ད་ལུད་རྒྱག་དགོས་རེད། ཆུ་བླུག་དགོས་རེད། དེ་ནས་ཤིང་ཏོག་བཏབ་དགོས་རེད། ད་ག་རེ་བྱས་ནས་སྐྱེ་གི། ད་ཞིང་ཁ་ཡོད་པའི་ཕན་ཐོགས་ཡོད་མ། ང་ཚོ་བཏབ་ན་ཨ་ནི་གཞི་ནས་འབྲས་བུ་སྨིན་གི་རེད་བ། ད་དེ་ཟམ་གདོང་རིན་པོ་ཆེ་འདྲ་བོ་རེད་འདུག་ཟེར། ངས་ད་གཅིག་རྫུན་མ་རེད་དེ། ཁྱེད་རྣམ་པ་ཡང་ད་ཉོབ་གི་ཡོད་ན། སྙན་ངག་ལ་དགའ་བོ་ཡོད་ན་ས་ཆ་ཚེ་སྙན་ངག་འདྲ་ད་མ་རེད། རང་བཞིན་བརྗོད་པ་རང་རེད་ད་དེ། བྱས་ཙང་འོ་དེ་འདྲའི་འདི་དོ། གངས་ཅན་མགོན་པོ་གངས་ཅན་ཆོས་སྲིད་རྒྱུན། སྤེལ་བའི་མྱུ་གུ་གཞོན་ནུ་སྐྱེད་སྲིང་ཕྱིར། སློབ་གྲྭ་འདུས་སྡེའི་ཞིང་ས་དུ་མ་ཞིག། སྙིང་སྟོབས་བརྩོན་པ་དྲག་པོས་རྩོམ་པར་མཛད་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་ཞིང་ཁ་བཟོ་རེད་ཟེར་བ་ད། ད་དངོས་གནས་མེད། དམིགས་ཡུལ་དེ་དེ་ད་དེ་ཚིག་དེ་མང་པོ་འགྲེལ་བཤད་རྒྱག་མི་དགོས་པ་ཅིག། དེ་ན་ད་ཟམ་གདོང་རིན་པོ་ཆེ་ད་ཞིང་ཁ་བཏབ་མཁན་རེད་ད། ཞིང་ཁ་ཡོད་པའི་ཕན་ཐོགས་མི་འདུག། ཞིང་ཁ་བཏབ་དགོས་འདུག་བ་མི་འདུག། འོ་དེ་དེ་ན་དུས་ཀྱི་རྨོངས་པ་ཡོད་པ་དང་། ད་ཞིང་ཁ་བཏབ་པའི་ཕན་ཐོགས་ཡོད་མ་རེད། ཏག་ཏག་ཧ་གོ་དགོས་རེད་ད། འབྲས་དེ་ག་དུས་བཏབ་དགོས་ཡོད། ཞོག་ཁོག་དེ་ག་དུས་བཏབ་དགོས་ཡོད་ཧ་མ་གོ་ན་རེད་བ། དེ་ནི་བཏབ་ཁ་བྱས་ནས་ལས་འཕྲོ་བརླག་རེད་མ་གཏོགས་སྨིན་གི་མི་འདུག་བ། དེ་དུས་ཚོད་ཧ་གོ་དགོས་རེད། དེང་སང་སྐད་ཆ་མ་སོང་རྒྱ་སྐད་ཆ་མ་ནི་མོ་སམ་དེ་ཚོ་ཆ་ཚང་ཧ་གོ་དགོས་ཀྱི་རེད། ང་བྱས་ད་དེ་ན་དུས་ཀྱི་རྨོངས་པ་ཡོད་པ་དང་། དགོས་པའི་ས་བོན་འདི། དགོས་པའི་ས་བོན་འདི་ཁམས་ཀྱི་ཆུ་ལུད་དྲན་ཟེར། རེད་བ། ད་ག་རེ་དགོས། ས་བོན་ག་རེ་ཡོད། ཞོག་ཁོག་བཏབ་དགོས་རེད་བས། ཉུང་མ་བཏབ་དགོས་རེད་བས། ལ་ཕུག་བཏབ་དགོས་རེད་བས། ཀུ་ཤུ་བཏབ་དགོས་རེད་བས། ད་ག་རེ་བཏབ་དགོས་ཟེར་དུས་ཞིང་ཁ་ཁོ་རང་ལ་ས་གཞི་ཁོ་རང་གི་ཁྱད་ཆོས་ལ་བརྟེན་ནས་བཏབ་དགོས་རེད་བ། དེ་མ་གཏོགས་ཀུ་ཤུ་སྐྱེ་ས་གཅིག་ལ་ཡང་ང་ཚོ་ཨུ་ཚུགས་འཁོར་བརྒྱབ་ནས་འབྲས་བཏབ་རྒྱུ་ལག་བརྒྱབ་ནས་སྐྱེ་འཁོར་མ་རེད་བ། འོ་ད་དེ་ནས་དེ་ཞིང་པ་དེ་ག་ཧ་གོ་གི་འདུག་བ། འོ་དེ། དགོས་པའི་ས་བོན་དེ་ཁམས་ཀྱི་ཆུ་ལུད་དྲན། ད་ལས་ནི་ལུད་རྒྱག་ཡ་ཡང་དེ་ཡག་པོ་ཡོང་ཡ་ལ་ས་དེ་གི་བཅུད་ར་དེ་སྲུང་ཡ་ཆེད་དུ་ལུད་རྒྱག་དགོས་འདུག་བ། ལུད་མང་དྲགས་ན་འགྲིག་མི་འདུག་བ། མ་རྒྱག་ན་ནི་སྐྱེ་གི་མི་འདུག་བ་ཡང་། ལུད་ལ་ཁྱད་པར་ཞིག་འདུག་བ། ད་དེ་ཞིང་པ་ཞིང་ཁ་བཏབ་མཁན་རྒད་པོ་དེ་ག་ཧ་གོ་རེད་མ་གཏོགས་ང་ཚོ་ཧ་གོ་ཡ་ཡོད་མ་རེད། བྱས་ཙང་ཁམས་ཀྱི་ཆུ་ལུད་དྲན་ཟེར། ད་ཆུ་དགོས་ས་ལ་ཆུ་རྒྱག་དགོས། ཆུ་མི་དགོས་ས་ཆུ་མང་དྲགས་ནས་ཡང་ཤི་འགྲོ་གི་འདུག་ད་དེ་ཚོ་བྱེད་མཁན་གང་ག་ཁྱེད་རང་འདྲ་ལབ་ཡོད། རྩྭ་ཟས་ཐེམ་པའི་སྒར་ཆེན་གསར་བ་སོགས། གཏན་གྱི་སོ་ནམ་འདེབས་མཁན་སོ་ནམ་པ་ཟེར། ད་ཁྱེད་རང་ཞིང་ད་དངོས་གནས་རིན་པོ་ཆེ་དངོས་གནས་པས། ད་ང་རང་ཚོ་ད་ལྟ་གཞོན་སྐྱེས་ལྷན་རྒྱས་ཚོ་ད་ཁ་ཤས་བསྡད་བཞུགས་བསྡད་འཇོག་འདུག་བྱས་ཙང་ད་ཡོད་ཚད་ལོ་སྟོན་ཐོག་ཏུ་མ་སོང་ནས་སྐྱེད་སྲིང་གནང་མཁན་དེ་ད་དངོས་གནས་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་པ་རེད་ཤག་དེ་རང་བཞིན་བརྗོད་པའི་བཟོ་འདྲ་བ་ཅིག་རེད། ད་དེ་ནི་ད་དེའི་གི་ཡ་གྱལ་འདྲ་པོ་ད་འདི་ལ་ཡ་པ་རོགས་ཅིག་ལ་ཅིག་ཁ་ཤས་ཀྱི་ཐོག་དེ་ལ་ཞུ་ཡོད་བཞག་ན་འགྲིག་ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་སློབ་གཉེར་སྐྱོང་བ་ཟེར་ད་འདི་རེད། ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་འདི་ད་འདི་རྙོག་དྲ་ཆེན་པོ་ཅིག་བྱུང་འདུག་བ། མི་ཚོ་ཧོབ་ཏེ་ཁར་བལྟས་ན་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་རྒྱ་གར་གཞུང་གི་རོགས་པ་བྱས་རེད། འདི་སྣང་དག་ཁོ་ར་ཡོད་མ་རེད་བསམ་ས་ཅིག་འདུག་བ། དེ་ད་ཅི་དེ་བ་ཅིག་ནས་བཀའ་གནང་སོང་པས། ནོར་བཟང་མ་བི་ཅིག་བཀའ་གནང་སོང་། དཀའ་ལས་བྱུང་ཡོད་ས་རེད་སོང་ནས་དངོས་གནས་སྐུ་ལས་མང་པོ་བྱུང་ཤག་སྤྱིར་བཏང་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་དེ་ཡར་ཚུར་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་བཟོ་དགོས་ཡ་དམིགས་ཡུལ་ཁོ་རང་དེ་ད་ལྟ་སྦག་ས་ལ་ཡང་སྔོན་མ་གདན་ས་གསུམ་དང་ད་ཆོས་ལུགས་རིས་མེད་ཀྱི་སློབ་གཉེར་གནང་མཁན་སྟོང་ཕྲག་གཅིག་སྟོང་ཕྲག་གཉིས་ལྷག་ཙམ་ཡོད་ཟེར་གི་འདུག་ད་དེ་ད། དེ་ཚོ་ག་རེ་ཟེར་དགོས། ད་ཡུ་ནི་ཝར་སི་ཊི་ལ་བསྒྱུར་ཡག་གི་ཆེད་དུ་ད་དེ་བཙུགས་རྒྱུ་རེད་དོ། དེ་ཡུ་ནི་ཝར་སི་ཊི་ལ་བཙུགས་དགོས་ཡག་རྒྱུ་མཚན་འདྲ་པོ་དེ་རྒྱ་གར་གྱི་དེ་ལ་རོགས་པ་ཏོག་ཙམ་བྱེད་ཀྱི་ཡོད་ས་རེད་བ། རྒྱ་གར་གྱི་རོགས་པ་བྱེད་དུས་ད་དེ་ག་འདྲས་བྱེད་དགོས། སྲིད་ཇུས་ག་འདྲས་ཡོད་ཟེར་ལབ་ཡོང་དུས་ད་དེ་ལ་སློབ་གཉེར་བྱེད་ཀྱི་རེད་ཟེར་འགྲིག་གི་འདུག་ཟེར་བ། ད་སློབ་གཉེར་ག་དུས་ཚར་གྱི་རེད་ལབ་ཀྱི་ཡོད་ས་རེད་བ། རེད་བ། ད་བདེན་པ་རེད་བ། ད་སྔོན་མ་ང་ཚོ་བོད་ལ་སློབ་སྦྱོང་གནང་མཁན་དེ་ཚོ་ཁོ་སོ་སོ་དགོན་པ་གཡུགས་ནས་འགྲོ་ནས་ཡར་རི་ཁྲོད་ར་འགྲོ་ཡང་མིན་ན་ཅིག་དེ་བ་བྱས་ན་རེད་མ་གཏོགས། ཁྱོད་ད་ལོ་50་ཐམ་པ་དགོན་པར་བསྡད་སོང་ད་རྒྱུགས་ལབ་མཁན་སུ་གཅིག་ཡོད་མ་རེད་བ། རེད་བ། ཁོ་རང་གི་མཐུན་རྐྱེན་དེ་དགོན་པ་གི་སྦྱར་ཡག་རེད། ཁོ་རང་གི་ན་སོང་ན་དགོན་པ་གི་ལྟ་ཡག་རེད། མུ་མཐུད་ནས་སློབ་གཉེར་གནང་ན་དགོན་པ་གི་གནང་ཡག་དེ་རོགས་པ་བྱེད་ཡག་རེད་མ་གཏོགས་ད་ཁྱོད་ལོ་15་རེད་སོང་ད་རྒྱུགས་ཟེར་མཁན་སུ་ཡོད་མ་རེད་བ། འོ་དེ་སོང་དུས་ད་དེ་ཁོ་ཚོ་ཧ་ལས་ད་དེ་དེ་གཅིག་ཨ་ནི་མི་2000་ལྷག་ཙམ་ཅིག་ད་སློབ་གྲྭ་དེ་ནས་ཐོན་སོང་ན་ལས་ཀ་ག་པར་ཡོད་རེད་ཟེར། ད་ད་གིན་བཀའ་གནང་བ་ནང་བཞིན་རེད། མི་འདུག་ད་ད་ལྟ་མི་འཛམ་བུ་གླིང་གི་སློབ་སྦྱོང་བྱེད་མཁན་ཡོད་ཚད་ལས་ཀ་རག་ཡ་ཁ་ལག་རག་ཡ་དོན་དག་རང་མ་གཏོགས་གཞན་པ་དམིགས་ཡུལ་ཅི་ཡང་ཡོད་མ་རེད་པ། འོ་དེ་ཡིན་དུས་ད་ཁོང་ཚོ་དེ་འདི་སློབ་གྲྭ་ཐོན་སོང་ན་ལས་ཀ་སུས་སྤྲད་ཀྱི་རེད། ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ལབ་འདུག་ཟེར་གི་འདུག་ཨ་ནི་དེ་ཡོང་གི་མ་རེད། འོ་ད་འདི་ཁ་ཤས་གཅིག་བྱས་ན་དགོན་པ་ནང་ལ་དགེ་རྒན་བྱེད་ཟེར་གི་རེད། སློབ་གྲྭ་གི་དགེ་རྒན་འདྲ་པོ་བྱེད་ཟེར་ན་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། འོ་ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་མེད་པ་བཟོ་དགོས་རེད། ག་ལེ་ག་ལེ་ད་སྤྱིར་བཏང་མི་ཡི་བ་ལ་བཞག་དེ་སྦག་ས་ལ་ཡང་གནམ་གཤིས་དང་དེ་ཚོ་གི་སྐུ་ལས་མང་པོ་ཅིག་ཡོད་ས་རེད། ཨ་ནི་དེའི་སྒང་ལ་ཡང་ད་དེ་གཙུག་ལག་སློབ་གཉེར་ཁང་གི་ངོ་བོ་ལ་བསྒྱུར་ནས། ཨ་ནི་རིམ་པས་རིམ་པས་ད་སློབ་ཚན་དུས་བཀག་བཟོ་བཞག་ན་རེད་བ། དཔེར་ན་ང་འཛིན་གྲྭ་12་ཐོན་རེད་ཟེར་ན་ཡང་ཁོ་གཅིག་རྫོགས་འགྲོ་གི་རེད་བ། དེ་སློབ་གྲྭ་ཐོན་པ་རེད་ཟེར་ནས་དེ་ནི་སློབ་གྲྭ་ནང་བསྡད་ས་ཡོད་མ་རེད། ད་ཁོ་རང་མགོ་ཐོན་པ་ཡིན་ན་རེད། ཁོ་རང་མགོ་མ་ཐོན་ནས་སྤང་འཁྱམ་བརྒྱབ་ཡིན་ན་རེད། ད་མ་ཐོན་ཡག་ཁོ་རང་རེད་མ་གཏོགས་ཡོད་མ་རེད། དེ་སློབ་ཚན་དུས་སུ་དུས་བཀག་གི་སློབ་ཚན་ཟེར་དེ་ཡང་དེ་འདྲ་རེད་འདུག་ད་ཁོ་ཕྱོགས་གཅིག་ནས་མེད་དེ་བརྩོན་འགྲུས་ཀྱི་ཀུན་སློང་འདྲ་པོ་ཡོད་རེད་དེ། ཤོག་ཙེ་ནི་སོ་སོ་ད་མ་གཞི་རེད་རེད་བ། ད་མ་ཤི་བར་དུ་སོ་ཟེར་དེ་ཡོད་ཡོང་ཡ་ཟིག་མ་རེད་བ། འོ་དེ་འདྲའི་གི་ཡིན་ཙང་ཨ་ནི་དེ་དེ་འདྲའི་གི་ད་རྡོག་ཁྲེས་འདི་རྒྱལ་ཁབ་ཀྱི་རྡོག་ཁྲེས་ཉུང་རུ་བཏང་ཡ་དང་ཅིག་ཤེས་ཡོན་གྱི་ད་དེང་སང་གི་ཤེས་ཡོན་གྱི་སྲིད་ཇུས་ནང་བཞིན་ཡོང་ཡ་དོན་དག་ལ་ཨ་ནི་སྦག་ས་གི་སློབ་གྲྭ་དེ་རིམ་པས་རིམ་པས་རིམ་པས་མ་དེ་ནི་ཝཱ་ར་ཎ་སི་ལ་ཚུར་འཁྱེར་ཡོང་ནས་དེའི་ཆེད་དུ་ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་བཙུགས་ཡ་དམིགས་ཡུལ་དེ་དེ་རེད་འདུག་དེ་ཡིན་དུས་དེ་ཐོག་མ་ད་ལྟ་Sanskrit University་ཟེར་ནས་ཝཱ་ར་ཎ་སི་ལ་ད་ཕེབས་མྱོང་མཁན་ཡིན་ན་གང་གིས་ཧ་གོ་གི་ཡོད་རེད། འོ་དེའི་གི་ད་ཡ་དངོས་གནས་བྱས་ན་དེའི་department་འདྲ་པོ་ཅིག་ཆགས་ཀྱི་ཡོད་ས་མ་རེད། ག་རེ་ཟེར་education wing་ཡིན་ན་ཅིག་ཟེར་དེ་ཡང་ཅིག་བཟོ། ཨ་ནི་དེ་ལ་ཡ་ལོ་རེ་རེ་ལ་སློབ་མ་100་ཙམ་100་ཙམ་འདྲ་བོ་ལེན་ཡ་སྐད་ཆ་བཤད། ལོ་80་རེད་དུས་གང་ག་རྫོགས་འགྲོ་གི་རེད་བ། ཨ་ནི་མི་སྣའི་ཐོན་མཁན་དེ་ཚོ་ཁོ་ན་ཚོ་གཙུག་ལག་སློབ་གཉེར་ཁང་འགྲོ་སྟངས་ཀྱི་རེད། ལོ་5་ལ་གཅིག་གཅིག་གཅིག་རེད། ལོ་3་ལ་ཉུང་ཉུང་སྐོར་རེད་ཟེར་ནས་ཁོ་ཚད་གཞི་ཅིག་བཟོ་ཡོད་རེད་བ། འོ་འདུག་ཟེར་གྱི་ནས་གཙང་མ་བཟོ་ཡ་འདྲ་བོ་ཅིག་དམིགས་ཡུལ་འདྲ་ཅིག་བཞག་གནང་ཡིན་ཟེར། འོ་དེ་བྱེད་དུས་ཨ་ནི་1960་ད་60་ནང་དུ་བ་ཅིག་རེད་འདུག་1966་ནས་མིན་འགྲོ། 66་ནས་71་ཙམ་བར་དུ་མེ་བ་ལ་སློབ་གཉེར་དེ་Sanskrit University་ལ་བཞག་གནང་ཡིན་ཟེར། ད་དེ་དུས་དེ་ཡར་ཁོང་ཚོ་གི་ད་དང་པོ་མེ་བ་ལ་ཡིག་ཆ་བཞག་དུས་ལོ་3་ལ་མེ་བ་བཞག་ཨ་ནི་དེ་ནི་ཁོ་རང་ཡང་མིན་ན་ཕྱིར་བསྡུ་ཅིག་ཟེར་དེ་ཡང་སྐད་ཆ་དེ་ཡོད་ས་མ་རེད། ད་དེ་ནི་ཁོ་རང་རང་གི་ཐོན་པ་ཆགས་དུས་ཨ་ནི་བས་ཟུར་དུ་ཡ་འཛིན་སྐྱོང་བྱེད་ཡ་དེ་འདྲས་ཀྱི་འཆར་གཞི་བཞག་ཡོད་ས་རེད་བ། དེ་འདྲས་འཆར་གཞི་བཞག་ནས་ཡ་ད་ལོ་མང་པོ་འགྲོ་དུས་1970་ཐམ་པ་ཙམ་བར་དུ་འགྲོ་ནས་ཨ་ནི་ཁ་གུ་འདི་འོ་འདྲ་ཅིག་མེད་པ་ཅིག་དེ་ལ་ཡང་མཐའ་མ་ད་རྒྱ་གར་གཞུང་གི་ཅན་དར་མ་ནི་ཀ་མི་ཊི་ཟེར་དེ་ཡོད་ད་མི་ཤེས་རིག་ལས་ཁུངས་ཀྱི་མཁས་པ་ཅིག་ཡིན་ས་རེད། ཅན་དར་མ་ནི་ཟེར་ནས་ད། འོ་དེ་ཡི་གི་གཙོ་བོ་བརྩིས་པའི་ཚོགས་ཆུང་གི་གཙོ་ཨ་ནི་དེ་གི་ཉམས་ཞིབ་འདྲ་པོ་གནང་དེ་བྱས་ཡོང་དུས་འོ་ད་ཁོ་རང་ལོ་3་ནས་དེ་ནི་ཕར་ཟུར་དུ་ཁོ་རང་གི་ད་ལོ་3་སྐད་ཆ་ཡོང་དེ་ནི་སློབ་གྲྭ་ཕར་ཟུར་དུ་ཐོན་ནས་ཡ་རང་དབང་གི་དབང་ཚད་ལྡན་པའི་ཨ་ནི་སློབ་གྲྭ་ཅིག་བཙུགས་ན་འགྲིག་གི་འདུག་ཟེར་ནས་ཁོང་ཚོ་ཆ་རྐྱེན་བཞག་ཡི་གེ་བཞག་དེ་བྱས་ཡིན་དུས་དེ་མཐའ་མ་དེ་རྩ་ནས་བྱུང་མི་འདུག་བ། ད་དེ་ནི་མི་བྱུང་དགོས་ཡག་གི་རྒྱུ་མཚན་མང་པོ་ཡོད་ས་རེད་འདུག་མི་བྱུང་དགོས་ཡག་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། སྤྱིར་བཏང་ད་ལྟ་ང་ཚོ་ཝཱ་ར་ཎ་སི་ད་ལྟ་Sanskrit University་དེ་སྤྱིར་བཏང་ད་དེང་སང་གི་སློབ་སྦྱོང་གི་ཅིག་ཚད་གཞི་འདྲ་པོ་ཅིག་རེད་རེད། སློབ་སྦྱོང་university་འགྲོ་སྟངས་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་རྐང་འདྲ་པོ་དེ་འགན་འཛིན་གནང་མཁན་དང་འགན་ཟིན་མཁན་བསྡད་མཁན་དེ་ཚོ་མང་པོ་ཅིག་ཧིན་དུ་ཟེར་དགོས་རེད་བ། དེང་སང་ན་པཎ་ཌི་ཏ། ད་ང་ཚོ་ད་པཎ་ཌི་ཏ་ཟེར་དེ་ཁོ་རང་རེད་ཀྱི་རེད། ད་ང་ཚོ་རྒྱ་གར་ད་མང་པོ་བཞུགས་ཙང་མཁྱེན་གྱི་རེད་བ། ད་ཁོ་རང་ཚོ་མ་གཏོགས་མིང་ལབ་ཀྱི་རེད། པཎ་ཌི་ཏ་པཎ་ཌི་ཏ་གི་རེད། ཨ་ནི་ཆོས་ལུགས་གྲུབ་མཐའ་དེ་དཔེ་ཧིན་དུ་གཙང་མ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་དེ་དུས་འགན་འཛིན་གྱི་ནང་ལོགས་ལ་ཡོད་དེ་ནི་རྒྱ་གར་ཨུ་པ་དྷྱ་ཡ་ཟེར་དེ་ཡ་ཅིག་ཡོད་ཟེར། ཨ་ནི་གཞན་པ་ཅིག་ཡོད་ཟེར། ད་དེ་གཉིས་པཱ་ལི་དང་དེ་འདྲས་ཀྱི་ཅིག་འགན་འདྲ་པོ་ཅིག་འཁྱེར་དེ་ན་དུས་ད་དེ་ནང་པ་ཆགས་བསྡད་དུས་ཨ་ནི་ཁོ་རང་རྣམ་པའི་བར་ལ་ཡ་འགྲན་རྩོད་འདྲ་པོ་ཅིག་མང་པོ་ཅིག་ཡོད་ས་རེད། རྣ་བར་འགྲོ་གི་ཡོད་ས་མ་རེད། ཨ་ནི་དེའི་སྒང་ལ་ཡ་ད་བོད་ཀྱི་གཙུག་ལག་སློབ་གཉེར་ཁང་དེ་ནང་པའི་གི་སྡེ་ཚན་འདྲ་པོ་ཆགས་བསྡད་རེད་བ། ནང་པའི་སྡེ་ཚན་ཆགས་བསྡད་དུས་དེ་ཁོང་ཚོ་གི་ལྟ་བྱེད་དུས་ཨ་ནི་ད་དེ་ལྕགས་སྲིན་པོ་ཞེ་པོ་ཅིག་ཆགས་བསྡད་བཞག་འོ་དེ་འདྲས་བྱས་ནས་ད་སྐུ་ལས་མང་པོ་ཅིག་བྱུང་བཞག་དེ་ནས་མཐའ་མ་ད་ཅི་བཀའ་གནང་བ་ནང་བཞིན་རིན་པོ་ཆེ་དེ་བ་ལ་ཕེབས། ད་དེ་ནས་མང་པོ་གནང་། ཨ་ནི་1971་ལོ་ལ་ཡ་རིན་པོ་ཆེ་ཕེབས། ད་དེ་ཅན་དར་མ་ནི་གི་ཁོང་ཚོ་གྲོས་ཆོད་བཞག་པ་ནང་བཞིན་དེ་ནི་གཙུག་ལག་སློབ་གཉེར་ཁང་ཚོ་རྩིས་སྤྲད་ཡག་སློབ་སྤྱི་གསར་པ་རྩིས་སྤྲད་ཡག་གི་དེ་སློབ་སྤྱི་བསྐོ་བཞག་གནང་། སློབ་སྤྱི་གསར་པ་རྩིས་ལེན་ག་རིན་པོ་ཆེ་ཕེབས། ཨ་ནི་དེའི་ཕྱག་རོགས་ལ་ཡང་ད་ནི་ཀུན་བདེ་གླིང་ཕེབས་པ་དེ་འདྲ་གནང་གི་སློབ་སྤྱི་གསར་པ་ཚོ་རྩིས་སྤྲད་ཤོག་ད་ང་སློབ་སྤྱི་གསར་པ་ཡིན། སློབ་སྤྱི་གི་འགན་ཚོ་འཁྱེར་ཤོག་ཟེར་ལབ་ཡོང་དུས་ཁོང་ཚོ་དེ་འདྲ་སྤྲད་ཆོག་ཆོག་ཡོད་མ་རེད་ཟེར་ནས་སྤྲད་གི་མི་འདུག་བ། སྤྲད་ཁོ་རང་ཡོད་མ་རེད། འོ་དེ་འདྲའི་བྱས་ནས་ཡང་ད་རིན་པོ་ཆེ་དེ་འདྲའི་གསུངས་འདུག 1971་ནས་1977་གི་བར་དུ་གོ་མེད་ཚོར་མེད་ལ་སླེབས་པ་རེད། སློབ་སྤྱི་རྩིས་སྤྲད་ཀྱི་ཡོད་མ་རེད། རེད་བ། ཨ་ནི་མིང་ལབ་ཀྱི་ཡོད་མ་རེད། འོ་དེ་འདྲའི་བྱས་ནས་ཡང་སྐུ་ལས་མང་པོ་ཅིག་བྱུང་ཞིང་ད་དེའི་སྐོར་གནས་ཚུལ་མང་པོ་ཅིག་འདུག་དེ་མང་པོ་ཞུ་མི་དགོས་པ་བྱས། མཐའ་མ་ད་1977་ལོ་ལ་ད་ལྟ་ཌི་བི་ཡ་དོ་ཀ་མི་ཊི་ཟེར་དེ་ཡ་གི་རྒྱ་གར་གཞུང་གི་ཡང་བསྐྱར་བཙུགས་ནས་ཨ་ནི་དེ་གི་ཐག་གཅོད་ནན་པོ་བྱས་ནས་ད་གཙུག་ལག་སློབ་གཉེར་Sanskrit University་ནས་ཚུར་ཟུར་དུ་བསྐོ། ཨ་ནི་ཁྱེད་རང་ད་དེའི་གི་ཆེད་དུ་རྒྱ་གར་གཞུང་གིས་ད་ལྟ་པེ་ཤག་བཏང་བསྡད་ཀྱི་ཡོད་རེད་བ། དེ་ཚོ་ཆ་ཚང་ཝཱ་ར་ཎ་སི་གི་གཙུག་ལག་སློབ་གཉེར་ཁང་ཁོ་རང་གི་མིང་ཐོག་ལ་ཡང་བཏང་རྒྱུ་ཡོད་པ་བྱས། ཨ་ནི་Sanskrit University་ལ་བསྒྱུར་མི་དགོས་པ་བྱས། འོ་དེ་འདྲའི་ཆ་ད་དེ་ཐག་གཅོད་ནན་པོ་བྱས་ནས། འོ་དེ་ནང་ནས་ཨ་ནི་ང་ཚོ་ཏོག་ཙམ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་དེ་འདྲའི་རང་སྐྱོང་རེད་ཀྱང་དེ་ལས་སླ་པོ་འདྲ་ཅིག་བྱུང་མི་འདུག་འོ་ནོར་བུ་དང་དེ་འདྲས་རེད་ཀྱང་ད་དེ་མང་པོ་ཞུ་མི་དགོས་པ་བྱས། དེ་འདྲས་བྱས་ནས་ཨ་ནི་ཝཱ་ར་ཎ་སི་ནས་ཡར་སྤོ། སར་ནཱཐ་ལ་སྤོ། སར་ནཱཐ་དེ་དུས་ག་གེ་ཡོད་ས་མ་རེད་པ། རྒན་མགོ་སེར་དགོན་པ་དེ་བ་གནས་ཚང་ཡར། ཨ་ནི་བུདྡྷ་ཀོཊ་ཟེར་དེ་ཡར་ཡོད་ས་རེད། དེ་བ་ལ་ཡར་ཁ་ཤས་ཡོད་ད། ཨ་ནི་འཛིན་གྲྭ་ཚོགས་ས་ཡོད་མ་རེད་པ། འཛིན་གྲྭ་ཚོགས་པ་ཚེ་ན་ཁོང་ནམ་རྒྱུན་རྒྱ་བོད་ཀྱི་འཁོར་བ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་མར་འགྲོ། ཁོང་ཚོ་ཆུ་ཚོད་9་པ་ནས་10་པ་ནས་ཅིག་ལ་འཛིན་གྲྭ་ཚོགས་ཡོད་ས། དེ་དུས་གྲོལ་ཚར་བ་བྱས་ད། དཔེ་སྐུ་ལས་མང་པོ་བྱུང་འདུག་དེ་ནས་མཐའ་མ། ཨ་ནི་1971་ཟེར་ནས་བྱས་ནས་དེ་ནི་ད་ལྟ་རྒྱ་གར་གཞུང་གི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། རྒྱ་གར་གཞུང་ལ་ཡང་སྙན་སེང་ཕུལ། རྒྱ་གར་གཞུང་གི་དེ་པེ་ཤག་རྒྱབ་སྐྱོར་བྱས། ཨ་ནི་ལྷག་པར་དུ་ད་ལྟ་དེ་མེ་ཌམ་ཇོ་རི་མེ་ཌམ་ཀ་བི་ཏ། ད་མོ་གི་དཔེ་དེ་ཞེ་པོ་ཅིག་གི་རིན་པོ་ཆེ་ལ་རྒྱབ་སྐྱོར་བྱས། དེ་བྱས་དུས་ས་ཆ་ཉོ། ཨ་ནི་གཙུག་ལག་སློབ་གཉེར་ཁང་རྒྱབ། འོ་གཏོང་ད་རིམ་པས་རིམ་པས་ཡར་འགྲོ། ཨ་ནི་1987་ལོ་ལ་ཡ་ད་ནི་ང་ཚོ་Deemed University ཟེར་ཉེ་བའི་གཙུག་ལག་སློབ་གཉེར་ཁང་ཟེར་ལབ་དགོས་རེད་པ། ད་ཡུ་ནི་ཝར་སི་ཊི་དང་ཐོབ་ཐང་ཏོག་ཙམ་འདྲ་གི་མ་རེད། ཡིན་ནའི་ལ་ད་ཡུ་ནི་ཝར་སི་ཊི་གི་ངོ་བོ་ལ་ཆགས། འོ་ད་དེ་འདྲས་རེད་བཞག་འོ་དེ་འདྲས་བྱས་ན་སྐུ་ལས་མང་པོ་དེ་འདྲས་བསྐྱོན་འདུག་ད་དེའི་བར་དུ་དེ་མ་ལ་ཡ་དེ་དཔེ་ཞེ་པོ་ཅིག་སྐུ་ལས་བསྐྱོན་བཞག་ད་ང་ཚོ་དེ་ཚོ་ཅིག་བསམ་བློ་བཏང་པ་ཡིན་ན་མི་གཞན་དག་ཡིན་ན་ཨ་ནི་གཡུག་ནས་འགྲོ་དགོས་ཡ་འདྲ་པོ་དེ་འདྲས་རེད་བཞག་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྔོན་མ་དེ་འདྲས་ད་ཅི་གཅིག་གི་བཀའ་གནང་སོང་། ཟམ་གདོང་རྒྱུན་དུ་མཁྲེགས་པོ་ཡོད་བསམ་སོང་། དེ་རིང་སྐད་འགན་ཆེན་ཤོར་གྱི་འདུག་ད་སོང་ཡིན་གཞི་ནོར་བུ་དེ་འདྲའི་བཀའ་གནང་བར་ཟེར་གི་འདུག་དེ་རིན་པོ་ཆེ་ཁ་ཐུག་ཏུ་སོང་ན་མི་འདུག་ཏོག་ཙམ་དགོས་ཨ། ཏོག་ཙམ་དགོས་ཨ་ཟེར་ནས། ད་འུ་ཐུག་ནས་ཁོང་ཚོ་ས་ཆ་དེ་ནས་སྤོ་རྩིས་བྱས། ད་འདྲ་མི་འདྲ་གནང་ཀྱང་ཡང་ད་དེ་སྒྲུང་རིང་པོ་ཞུ་ལོང་ཟེར་མི་འདུག་བྱས་ཙང་། འོ་དེ་འདྲ་རེད། ད་དེ་ནས་མར་འགྲོ་དུས་བོད་ཀྱི་ཆོས་སྲིད་སྐྱོང་བའི་མཛད་པ། ད་དེ་མང་པོ་ཞུ་མི་དགོས་པ་བྱས། བྱས་ཙང་སྐྱིད་སྡུག་ལོ་10་ལ་གནང་བ་རེད། ང་1993་ལོ་ལ་ཡང་མི་བ་མ་བསྐྱར་ཡིན། དེ་དུས་སློབ་གྲྭ་དེ་དུས་གསོ་བ་རིག་པའི་སྡེ་ཚན་གསར་པ་བཙུགས་པ་རེད། ཨ་ནི་དེ་ལ་ཡང་སྨན་རྩིས་ཁང་ཁོང་ཚོ་གི་ཆོས་དོན་ལས་ཁུངས་ཀྱི་བཀའ་འབྲེལ་ར་བ་བྱས་ནས་སྨན་རྩིས་ཁང་ནས་ང་དགེ་རྒན་བཏང་སོང་། འོ་མི་བ་དགེ་རྒན་བྱས། དེ་དུས་རིན་པོ་ཆེ་སྐྱིད་སྡུག་ཚོགས་གཙོ་གི་འགན་དང་དེ་ཝཱ་ར་ཎ་གཙུག་ལག་སློབ་གཉེར་ཁང་འགན་གང་ག་བཞེས་ཏེ་མཉམ་པོ་མཉམ་པོ་བཞེས་ཏེ་ཡོད། ད་བྱས་ཙང་དེའི་གནས་སྐོར་མང་པོ་ཞུ་མི་དགོས་པ་བྱས། སྐྱིད་སྡུག་ཚོགས་སྐྱིད་སྡུག་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོ་རེད། ཨ་ནི་ནས་སྐྱིད་སྡུག་ཡོངས་རྫོགས་ཀྱི་འོས་ཤོག་བླུག་དགོས་བྱུང་ཡོད་ས་མ་རེད། མང་མོས་ཟེར་དེ་ཡ་བྱེད་ཡ་འདུག་བ། འོ་མང་མོས་བྱས་ནས་སྐྱིད་སྡུག་ཚོགས་གཙོ་ཆགས། ཨ་ནི་སྐྱིད་སྡུག་དེ་ད་ཡང་སྐྱིད་སྡུག་དཀྱུས་མ་འདྲ་པོ་རེད་མི་འདུག་ད་བྱས་ཙང་ད་ཅི་བཀའ་གནང་བ་ནང་བཞིན་རེད། དེ་ཁྲིམས་བཟོ་ལྷན་ཚོགས་ངོ་བོ་ཡིན་གསུངས་འདུག་བ། ཁྲིམས་བཟོ་ལྷན་ཚོགས། ལེ་ཇི་སི་ལེ་ཤན་ཀ་མི་ཊི་ལབ་དགོས་རེད། ག་ལབ་དགོས་རེད། འོ་དེ་བྱས་ན་ད་གྲོས་ཚོགས་ཀྱི་ཨ་ནི་ཁྲིམས་འགྲོ་ལུགས་བསྡད་སྟངས། ད་དེ་ནི་ད་ཡོད་ཚད་ལོ་བརྒྱད་ཙམ། དེ་ནི་རྩ་ཁྲིམས། བཅའ་ཁྲིམས། བཅའ་ཁྲིམས་བསྐྱར་བཅོས། ཨ་ནི་ད་ཁྲིམས་ཀྱི་ད་དོན་དག་སྙིང་པོ་འདྲ་པོ་དེ་ཁྲིམས་ཀྱི་དབང་སྒྱུར། ད་འཛམ་བུ་གླིང་ནང་ལོགས་ལ་དཔེ་ང་ཚོ་གྲོས་ཚོགས་དེ་འདྲའི་ཚོགས་རེད། ང་ཚོར་དེ་འདྲའི་བྱེད་ཀྱི་རེད་ཟེར་ལབ་དུས་སོ་སོ་ལུང་པ་ཡོད་མཁན་གྱི་ཨ་མི་རི་ཀ་འདྲ་པོ་དང་ཨིང་ལན་འདྲ་པོ་དང་དེ་ཚོ་གི་ཁྲིམས་ཀྱི་དབང་སྒྱུར་བྱེད་སྟངས་དང་ད་ཧ་ལམ་མི་གཉིས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་དུས་ང་ཞུས་ཡིན་པ། ང་92་ལོ་དེ་བ་ཅིག་ཡིན་ས་ཡོད། སྐྱིད་སྡུག་ལ་ཡོད་མཁན་གྱི་དེ་ནས་ད་ནི་པད་མ་འབྱུང་གནས་དང་ཁོང་ཚོ་ཡོད་རེད། ང་ཚོ་ངོ་ཤེས་ཀྱི་ཡོད། ཧོ་ཚོགས་འདུར་བཏང་ནས་ཁོང་ཚོ་ཇ་འཐུང་ས་ནས་ང་ཚོ་མཉམ་པོ་འཐུང་། ད་ཡང་སློབ་ཚན་ཉན་ག་འགྲོ་དགོས་རེད་ད། ང་ཚོའི་སློབ་ཚན་དེ་གཅིག་སྐར་མ་1་ཕྱིན་ན་ང་ཚོ་ལ་གྱོང་རག་གི་རེད་ད་ཟེར། ངས་སློབ་གྲྭ་ད་དུང་གྲོལ་ཡོད་མ་རེད་ཟེར་རྩེད་མོ་རྩེ་ལབ་ཡོད། མ་རེད་མ་རེད། ཁྱེད་ཚོའི་སློབ་གྲྭ་དང་འདྲ་གི་མ་རེད་ལབ་གི་རེད། རྩེད་མོ་རྩེ་ནས། དེ་དངོས་གནས་ཐོག་དག་པ་འདྲ་པོ་ཅིག་རེད། གཏེར་སྟོན་རིན་པོ་ཆེ་གིས་ད་ཁྲིམས་ལུགས་དེ་ཚོ་བསླབ། ཁྲིམས་ལུགས་དེ་ཚོ་གསུངས། འོ་དེ་འདྲས་བྱས་ཡོང་དུས་ཁོང་རྣམ་པ་འོ་དེ་འདྲས་གསུང་གི་འདུག་ད་དེ་ནས་ཆོས་འཁོར་བསྐོར་བའི་མཛད་པ་རེད། ཆོས་འཁོར་བསྐོར་བའི་མཛད་པ་དེ་ནི་ཐམས་ཅད་ཀྱིས་བཀའ་གནང་ཚར་སོང་། ད་ངས་མཐོང་བར་ཞུ་དགོས་ཡ་ག་གེ་མི་འདུག་བྱས་ཙང་རིན་པོ་ཆེ་གིས་ཆོས་འཁོར་བསྐོར་སྟངས་དེ་ཚོ་ད་ལྟ། ད་སྤྱིར་བཏང་དུ་མའི་བོད་ཀྱི་བཀའ་བསྟན་འགྱུར་དེ་ཚོ་ཧ་ལས་ཀྱི་འདུག་དངོས་གནས་བཀའ་བསྟན་འགྱུར་དེ་འདྲའི་ཁ་ཤས་བསྒྱུར་བཞག་པ། རྒྱ་མིའི་སྐད་ལ་བསྒྱུར་བཞག་པ་ཡོད་རེད། གཞན་དག་ཡང་ཡོད་ཀྱི་རེད། ཡིན་བོད་སྐད་དེ་རྩེ་གྲ་རེད་འདུག་ཟེར་གྱི་འདུག་ད་ང་ཚོ་དངོས་གནས་ཅིག་གཞུང་ལུགས་སློབ་སྦྱོང་བྱེད་མྱོང་མཁན་དེ་ཚོ་ཧ་གོ་རེད། ད་ལྟ་རྒྱ་གར་གྱི་ལུང་པ་ནང་ལོགས་ལ་ཡ་དེ་གི་སྔོན་མ་བོད་ལ་ཚུར་བསྒྱུར་བཞག་པ་ཁ་ཤས་དེ་ཡོད། ད་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་2་འདི་ཡོད་ཀྱི་རེད། གཞན་མེད་དྲག་ད་མེད་པ་བཟོ་ཚར་རེད། གཉིས་འདི་སཾ་སྐྲྀཏ་མ་དེང་སང་སྐད་ཆ་མ་སོང་ན་ཡང་མ་དཔེ་འདི་བཞག་པ་དེ་ཚོ་ཚུར་བསྡུར་ནས་བཏང་ཡིན་དུས་ཧ་ལས་པ་འདྲ་པོ་ཅིག་རེད། བོད་ཀྱི་ད་དེང་སང་གི་ང་རང་ཚོ་ད་ང་གཙོ་བོ་རེད་ད། ཁྱེད་རང་རྣམ་པ་མི་ཤེས་རེད་བ། དངོས་གནས་ང་ཚོ་བོད་མི་དེ་ཚོ་ག་འདྲ་འདྲ་ཅིག་སྐྱག་ལྐུགས་ཆགས་སོང་ན་བསམ་པ་ཞིག་འདུག་བ། སྔོན་མ་གི་བོད་ཀྱི་མི་དེ་ཚོའི་སྙིང་སྟོབས། བོད་ཀྱི་མི་དེ་ཚོའི་རྣམ་འགྱུར་ལ་གཅིག་བལྟ་ཡོང་ན། མི་ཚོ་ཨེ་འདྲ་ཡོང་མི་ཤེས་ནི་བཟོ་འདྲ་ཅིག་རེད། ཧ་ལས་པའི་སེམས་པ་སྐྱོ་བ་ད་དེང་སང་། ཨོ་བྱས་ཙང་ངས་ཞུ་ཡག་དེ་སྔོན་མ་གི་ལོ་ཙཱ་བ་དེ་ཚོ་གི་དཀའ་ལས་རྒྱབ་བཞག་པ་དང་དངོས་གནས་དྲང་གནས་ངེད་ཚོ་ད་ད་ལྟ་ཡི་ངོམ་ཡག་དེ་རེད་ད། ཡོད་ན་མེད་ན་ད་ངེད་ཚོ་གཞན་དེ་ག་གི་ངོམ་ཡག་ས་བར་འཁྲིད་ག་ངོམ་ཡག་མ་རེད། རེད་བ། སེམས་པ་སྐྱོ་ཡག་རབ་ཀྱི་རེད། བྱས་ཙང་ངས་མཚམས་རེ་མེད་སེམས་པ་མ་སྐྱིད་དུས་སྔོན་མ་ལོ་རྒྱུས་དེ་ཚོ་མ་ཀློག་བསྡད་རེད་བ། ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་དང་ཁོ་ཚོ་གི་མཁས་པ་ལོ་ཙཱ་བ་དེ་ཚོ་ག་ཚོད་དཀའ་ལས་བརྒྱབ་འདུག་ག་རེ་འབྱོར་འདུག་སྔོན་མ་དམག་དེ་ཚོ་ག་པར་བརྒྱབ་འདུག་ག་རེ་གཏོར་འདུག་ག་རེ་དྲལ་འདུག་དེ་ཚོ་ལ་ལྟ་དུས་སེམས་ཁུར་ཡང་ཡང་རེད་རེད། ད་ལྟ་ངེད་ཚོར་ག་གེ་དེ་ཡང་མེད་རེད་བ། སེམས་པ་སྐྱོ་ཡ་རེད་ད། བྱས་ཙང་སྔོན་མ་གི་ལོ་རྒྱུས་དེ་འདྲས་རེད། འོ་དེ་ཡིན་དུས་བྱས་ཙང་སྔོན་མ་འབྱོར་བརྒྱབ་པ་དེ་ཚོ་ད་ལྟ་ལྟ་ཡོང་དུས་སུ་གཅིག་བསྡུར་ཡ་མི་འདུག་ལབ་དགོས་རེད། དངོས་གནས་རེད་ད། དེ་སོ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 ་སྐྱག་པའི་སྐོར་རྐྱང་འཇོག་མ་རེད་ད། བྱས་ཙང་འོ་དེ་ཡིན་དུས་ད་མཚམས་རེ་མེད་གོ་ལེན་དཀའ་ལས་ཁག་པོ་ཁ་ཤས་ཡོང་གི་ཡོད་རེད། དེ་སྐད་ཀྱི་ཁམས་ཀྱི་ཁྱད་པར་གྱི་སྟེང་ནས། བོད་ཀྱི་སྐད་དཔེ་མ་སྲིད་པའི་ཕྱུག་པོ་རེད་ད། བོད་ཀྱི་སྐད་དཔེ་མ་སྲིད་པའི་ཕྱུག་པོ། ད་ངོ་མ་གད་མོ་ལངས་ཡག་འདྲ་ཅིག་རེད། དེ་ད་ག་ཚད་ཞུས་པ་ཡིན་ད་གཅིག་བྱས་ན་ཐུགས་ངལ་གསོ་གི་མ་རེད་ག་དགོས་ཀྱི། ད་ལྟ་རྡ་རམ་ས་ལ་དེ་བ་ཅིག་རེད། གད་སྙིགས་བླུགས་ས་ལ་ཡ་ཡུས་མི་ཡིན་ཟེར་ནས་བྲིས་འདུག་བ། རེད་བ། ཡུས་མི་ཟེར་ཨིན་ཇི་སྐད་ལ་ཡུས་མི་ང་བེད་སྤྱོད་བཏང་ཟེར་དེ་ཡ། དེ་བོད་ཡིག་ནང་ཁོ་རང་ང་བེད་སྤྱོད་བཏང་བྲིས་འདུག་དངོས་གནས་དྲང་གནས་ངེད་ཚོ་དཔེ་ཆ་དེ་ཚོ་ལ་མ་ལྟ་རེད་མ་གཏོགས་ང་བེད་སྤྱོད་བཏང་བྲིས་དགོས་ཡོད་མ་རེད། ཁྱོད་འདུལ་བ་ནང་ལ་ལྟ་ད་ཁྱོད་བཟང་ཟེར་གི། གད་སྙིགས་གཡུག་ས་ཁྱོད། ཁྱོད། གད་སྙིགས་བླུགས་ས་གི་བཟང་། ཁྱོད་བཟང་། གད་སྙིགས་དེ་ཚོ་འགྲོ་ས་གཡུག་མ་བྱ་མི་དེ་ཚོ་མ་ཁྱོད་བཟང་ནང་ལ་ཕར་གཡུག་ཟེར་ནས་གསུངས་ཡོད་འདུལ་བའི་བཅས་པ་ནང་ལ། དཀའ་ངལ་ཅི་ཡང་ཡོད་མ་རེད། དེ་འདྲའི་གི་སྐད་ཅིག་མཛད་ཡོད་རེད། ད་མེད་དེང་སང་མེད་ཅིག་ད་ངེད་ཚོ་སྐད་དེ་ཚོ་བསྒྱུར་དུས་ངས་ཅིག་ཤེས་ཀྱི་ཡིན་ཟེར་ཅིག་བསྒྱུར་ཁོས་ཅིག་ཤེས་ཀྱི་ཡིན་ཟེར་ཅིག་བསྒྱུར་གྱི་འདུག་ད་ངོ་མ་དེ་འདྲའི་མ་རེད་ད། དེང་སང་ཨིན་ཇི་སྐད་དེ་ཚོ་ཞེད་སྣང་ཚ་པོ་འདུག་བ། འདུག་བ། ཁོས་ཅིག་བསྒྱུར་མོས་ཅིག་བསྒྱུར། ཁོ་གཉིས་དོན་དག་གཅིག་ཡིན་ལབ་དགོས་རེད་དེ་རྒྱག་རེས་ཤོར་སུ་གཅིག་ཇུས་གཏོགས་བྱེད་ཉེན་ཡོད་མ་རེད་དེ་ན། ངོ་མ་དེ་འདྲའི་མ་རེད། བཀས་བཅད་ཟེར་ནས་རྒྱལ་པོ་གི་བཀས་བཅད། དེ་བེད་སྤྱོད་བཏང་དགོས་རེད་ད། དེ་བེད་སྤྱོད་བཏང་བྱུང་ཡང་རྒྱལ་པོ་ཨུ་ཚུགས་བརྒྱབ་ནས་ཁོང་ལྐུགས་རྟགས་བསྟན་ཡོད་མ་རེད་ད། དེང་སང་སྐད་ཆ་མ་སོང་ན་ཡང་བགྲོ་གླེང་བྱས་ནས་མཁས་པ་རྐྱང་རྐྱང་བགྲོ་གླེང་བྱས་ནས། དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། དེ་དེ་འདྲ་ཅིག་གོ་བ་ཡིན་ན། གོ་ལོག་ཐེབས་ཀྱི་རེད་ད་ཚིག་དེ། དེའི་སྟེང་། དེ་ཚིག་རྒྱབ་ཡོད་རེད། དེ་ལ་རྒྱལ་པོ་བཀས་བཅད་ཟེར། ངས་གཅིག་ཤེས་ཀྱི་དེ་དེ་འགྲིག་མི་འདུག་ངས་དེ་ལབ་ཉེན་གྲོགས་འདུག་ལབ་ས་ཡོད་མ་རེད། ད་ཁྱེད་རང་རྣམ་པ་ད་ལྟ་ཟེར་དེ་རེད་བ། བཀས་བཅད། རྒྱལ་པོ་གི་བཀས་བཅད་བམ་གཉིས་མ་དང་། ཨ་ནི་འོ་དཀར་ཆག་ལྡན་དཀར་མ་དང་དེ་ཚོ་ལ་གཅིག་གཟིགས་དང་། ད་འདི་དེ་དུས་རབས་བརྒྱད་པ་ནང་གི་སྐད་ཆ་རེད་ད། དུས་རབས་བརྒྱད་པ་ནང་གི་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱི་ཀླད་པ་དེ། ད་ལྟ་ངེད་ཚོ་ལ་ཡོད་ན། འདི་ལས་དྲག་སེ་ཆགས་པ་རེད། ད་ངེད་ཚོ་ག་རེ་ར་ཅིག་བྱས་སོང་ཡིན་ན་ཅི་ཤེས། རེད་བ། དེ་དུས་དམག་དཔུང་དེ་ཚོར་དེ་འདྲའི་བློ་ཁོག་ཅིག་འདུག་འདུག་བ། དེ་དུས་ལོ་ཙཱ་བ་དེ་ཚོ་དེ་འདྲའི་སྙིང་སྟོབས་ཅིག་དེ་འདྲའི་མཁས་པ་ཅིག་འདུག་ད་ངེད་ཚོ་ཁོ་རང་རྣམ་པའི་ཡར་ངེད་ཚོ་དེ་ནས་དཀྱུས་དེ་སྔོན་མ་ནས་ཡར་འཇེབས་སུ་མི་འགྲོ། རེད་བ། ཁ་ཁུ་ཅིག་ད་ཁྱད་མཚར་པོ་རེད་དེ་བ། སེམས་པ་སྐྱོ་ཡ་རེད། འོ་དེ་འདྲས་རེད། དེ་ཡིན་དུས་བྱས་ཙང་ངས་ཞུ་ཡ་དེ་རེད། ད་ལྟ་རིན་པོ་ཆེ་གི་བཀའ་ཆོས་དེ་འདྲས་གནང་ཡོང་དུས་རིན་པོ་ཆེ་སྐད་ཡིག་ལ་ཐོགས་པ་ཡོད་མ་རེད། ལྷག་པར་དུ་སཾ་སྐྲྀཏ་ཞེ་པོ་ཡག་པོ་མཁྱེན་གྱི་རེད། དངོས་གནས་རེད་ད། སཾ་སྐྲྀཏ་ནང་དེ་ལབ་ཡོད་རེད། དེ་སྔོན་མ་ལོ་ཙཱ་བས་དེ་འདྲས་བསྒྱུར་ཡོད་རེད། དེ་དེ་འདྲས་རྗེས་ལ་གོ་གོ་རེ་སོང་ཡོང་དུས། གཞུང་གི་སློབ་སྦྱོང་མཛད་བསྡད་མཁན་གྱི་མི་མང་པོ་ཅིག་དཔེ་མ་སྲིད་པའི་ལས་སླ་པོ་ཆགས་ཡོད་རེད། སློབ་ཁྲིད་གནང་སྟངས་ཀྱི་ཡོད་རེད་བ། ད་དེ་སྟབས་བདེ་པོ་རེད་ཅེས་ཞུས་ན་དེ་ཨ་ནི་དེའི་སྒང་ལ་ཡང་ད་གིན་གསུངས་པ་ནང་བཞིན་རེད། སོ་སོ་ལ་ང་ཚོ་དཔེ་ཆ་བྲིས་དུས། ང་དགེ་རྒན་བྱས་རེད་བ། ད་ང་ཚོ་དཔེ་ཆ་བྲིས་དུས་ང་མཚམས་རེ་ངོ་ཚ་གི་འདུག་ང་ཚོ་ཚིག་ཅིག་ལབ་དགོས་རེད་བ། ཚིག་དེ་ཕར་གང་དྲག་དྲག་འདྲ་པོ་བྱེད་ཀྱི་ཡོད་རེད། རང་གི་ཉམས་མྱོང་འདྲ་པོ་དེ་དེའི་སྟེང་ལ་དཀའ་ལས་ཁག་པོ་ཆགས་ཡོད་རེད་བ། ད་ང་ཚོ་དཔེ་ཁྲིད་གནང་མཁན་ཚོ་ཧ་གོ་གི་རེད་དེ། དེ་མི་ཤེས་མ་རེད་ད། གཅིག་ཡོད་རེད་ད་ཁྱད་མཚར་པོ་བྱས། བྱས་ཙང་མ་གཞི་སྤྱིར་བཏང་ལབ་ཀྱི་འདུག་བ། དེ་ཙང་ག་རེ་ཟེར་ཨིན་ཕོར་མེ་ཤིན་དེ་ད་ག་རེ་ཟེར་ངོ་སྤྲོད་བྱེད་ཡག་གི་སྲིད་ཇུས་བྱེད་པའི་མ་འདྲ་དེ་གི་ཁྱད་ཆོས་ལབ་ཡོང་དུས་ཁྱེད་རང་གི་གང་ཤེས་པ་དེ་བརྒྱ་ཆ་75་མ་གཏོགས་ཁ་ནས་ལབ་ཐུབ་མ་ལབ་འདུག་བ། རེད་བ། བརྒྱ་ཆ་15་བོ་ཌི་ལེང་གུ་ཨེཇ་ལབ་འདུག་བ། ད་དཔེ་ཆ་བཞག་ན་ཁྱེད་རང་སེམས་པ་ག་ཚོད་སྐྱོ་ཡོད་ན་རེད་བ། ད་དེ་ཚོད་སྐྱོ་སོང་ཟེར་ནས་ལབ་ཐུབ་ཀྱི་ཡོད་རེད་ད། ཡིན་ནའི་ད་ངོ་ཁ་འཐེན་དེ་བྱེད་དུས་བརྒྱ་ཆ་50་ཙམ་དེ་ལབ་འགྲོ་བ། དེ་བྱེད་དུས་ཁྱེད་རང་གིས་གང་ཤེས་པ་དེ་མི་ལ་ངོ་སྤྲོད་བྱེད་ཡ་ལ། བརྒྱ་ཆ་85་མ་གཏོགས་བརྒྱ་ཆ་15་རྩ་བ་ཉིད་ནས་ཁྱེད་རང་གིས་གང་ཤེས་པ་ལབ་ཐུབ་ཡ་མ་རེད་གསུང་གི་ཡོད་རེད། དེ་བདེན་པར་བརྒྱ་ཆ་15་ལས་མང་མེད་འགྲོ་རེད་བ། དཔེ་ཆ་བཞག་ན་ང་རང་བུ་རམ་ཟ་དུས། བུ་རམ་མངར་མོ་འདུག་ཙམ་མ་གཏོགས་ག་ལབ་ཡོད་ད། མངར་མོ་དེ་ཟོ་དང་མངར་མོ་ཡོད་རེད་ཟེར་ནས། ཕོར་ཨེག་ཛམ་པལ་དེ་ཡ་རེད་མ་གཏོགས་མངར་མོ་འགྲེལ་བཤད་ཀྱང་ཡ། མངར་མོ་ཡོད་རེད་ཟེར་མ་གཏོགས་སྐྱུར་མོ་མ་རེད། སྐྱུར་ད་ཚ་ཁོ་མ་རེད་འདྲ་མི་འདྲ་ལབ་ཆོག་རེད་བ། ཡིན་ནའི་ལས་མངར་མོ་དེ་རང་གི་མྱོང་བ་ནང་བཞིན་མི་བཤད་ཡ་ཡོད་མ་རེད། བྱས་ཙང་ཁོ་སྤྱིར་བཏང་མའི་དཀའ་གནད་ར་དེ་དེ་རེད་དོ། དེ་བྱས་ཡོང་དུས་བྱས་ཙང་རིན་པོ་ཆེ་གི་ད་ལྟ་དེ་བཀའ་ཁྲིད་གནང་སྟངས་དེ་ཚོ་དངོས་གནས་གཞན་དང་མ་འདྲ། དེའི་སྒང་ད་ངས་ཞུ་ཡ་དེ་རིན་པོ་ཆེ་མྱོང་བ་འདི་སྦྱར་ནས་གསུང་གི་རེད། མྱོང་བ། ཨོ་དེ་གོ་ལོག་ནོ་དེ་འདྲས་དེ་བྱས་ན་སེམས་ནང་ལ་དེ་ཡོང་གི་རེད། དེ་མ་རེད། དེ་འདྲས་རེད་དེ་གསུངས་ཡོང་དུས་དངོས་གནས་གཞུང་ཆེན་གཞུང་ཆེན་མོ་སློབ་གཉེར་གནང་དེ་ནི་ལྷག་པར་དུ་དབུ་ཚད་དེ་ཚོ་སློབ་གཉེར་གནང་དེ་ནི་དེ་ཚོ་ལ་ད་ཞེ་པོ་ཅིག་གི་སློབ་སྐྱེད་ཡོང་གི་འདུག་ཟེར་ནས་འོ་དེ་གསུང་གི་འདུག་བ། དེ་རེད། ད་དེ་ནས་ད་ལྟ་རིན་པོ་ཆེ་གི་དེའི་ཚིག་དེ་ནང་ལ་རིན་པོ་ཆེ་ལྟ་གྲུབ་ཀྱིས་ཤེས་ཟེར་ནས་གསུངས་བཞག་ད་རིན་པོ་ཆེ་སྤྱིར་བཏང་ལྟ་བ་དང་གྲུབ་མཐའ་ཟེར་དེ་ད་མཛད་པ་དེ་ཚོ་ཆ་ཚང་ལྟ་བས་དྲངས་པ་རེད་མ་གཏོགས་ད་ཚིག་གཅིག་ཚོད་ཚོད་འདྲ་པོ་བྱས་བསྡད་པ་མ་རེད་པ། དེ་ཡིན་དུས་བྱས་ཙང་ད་ལྟ་བ་དེ་ང་ཚོ་སྤྱིར་བཏང་ལྟ་བ་ཟེར་ཡོང་དུས་ཀྱི་ད་གྲུབ་མཐའ་སྨྲ་བ་ཞིག་གི་ལྟ་བ་ག་རེ་རེད་ཟེར་དེ་ཡ་ཚོང་འདྲ་པོ་དེ་འདྲའི་འདྲ་ཅིག་ལ་ཡ་གོ་བ་འདྲ་པོ་ཅིག་སྟབས་བདེ་པོ་ཅིག་བླངས་ནས་ངས་ཚིག་གཅིག་ཞུ་དགོས་བསམ་སོང་། ད་རྟེན་འབྲེལ་མ་འཆུག་ཙམ་གྱིས་ཡིན། འོ་ལྟ་བ་ཟེར་དེ་ཡ་དེ། ད་ང་ཚོ་ལབ་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་མེད་སྔོན་མ་རྗེ་བཙུན་མི་ལ་ལ་མི་གིས་སྐུར་བ་བཏབ་པ་རེད་ཟེར་གི་འདུག་རྗེ་བཙུན་མི་ལ་གི་ད་དངོས་གནས་རྗེ་བཙུན་མི་ལ་ཁོ་རང་གི་རྒན་ལགས་མར་པ་ལོ་ཙཱ་དབུ་མ་ཐལ་འགྱུར་བའི་ལྟ་བ་རེད་གསུང་གི་ཡོད་རེད། ད་ཁོ་རང་གི་རྒན་ལགས་ནཱ་རོ་པ་རེད། ནཱ་རོ་པ་གི་དབུ་མ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཇི་ལྟ་བ་བཞིན་དུ་ཟེར་རེད་གསུངས། བྱས་ཙང་། ཤར་ད་དེ་སྒྲུང་དུ་མ་ཤེས་ནས་ཤར་ཆོས་སྟོང་པ་ཉིད་ལ་བར་འཛིན་བྱས་ཟིན་ད་དེ་ཚོ་ཡོད་ད་དེ་ཚོ་ཤེས་དགོས་མ་རེད། བྱས་ཙང་རྗེ་བཙུན་མི་ལ་གི་ལྟ་བ་དེ་མར་པ་ལོ་ཙཱ་གི་ལྟ་བ་དེ་གསུང་གི་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ཡོད་མ་རེད། ཡིན་འདི་ཡོད་མ་རེད། མིན་འདི་ཡོད་མ་རེད་གསུང་གི་ཡོད་རེད། ད་རྗེ་བཙུན་མི་ལ་ཁོ་རང་ཆད་ལྟ་བ་རེད་འདུག་ལབ་དགོས་རེད། ད་སྐུར་བ་བཏབ་དགོས་རེད། རྗེ་བཙུན་མི་ལ། ད་ཇི་ལྟར་མེད་ཁོ་སློབ་མ་སྡུག་གི་མ་རེད། ག་གེ་ཅིག་རྩ་ལ་ཆོས་ཞུ་མཁན་དེ་ཚོ་ལ་གསུང་གི་ལྟ་བ་གསུང་དགོས་དུས་གསུང་གི་རེད་མ་གཏོགས། ད་དེ་འདྲའི་ཕར་ཚད་ཁྱབ་འགྲོ་དུས་ཁ་ཤས་ཀྱིས་རྗེ་བཙུན་མི་ལ་ཆད་ལྟ་བ་རེད་ཁོ། ཆད་ལྟ་མེད་པར་ལྟ་བ་རེད། དེ་རྗེ་བཙུན་མི་ལ་ཉི་མ་གཅིག་དེ་སོང་། ངའི་ལྟ་བ་ཆད་པར་ལྟ་བ་རེད་འདུག་མི་འདུག་ངའི་སྤྱོད་པ་དེ་ལ་ལྟ་དང་། ཚེ་འདི་བློས་བཏང་གི་ཡོད་རེད། བ་གོང་ནང་ལ་བསྡད་ཀྱི་ཡོད་རེད། དཀའ་བ་རྒྱག་གི་ཡོད་རེད། མེད་པར་ལྟ་བ་ཅིག་དེ་འདྲའི་ཐིག་གོ་ཡོད་མ་རེད་པ། རེད་པ། ང་ལ་ལྟ་ཤོག་དང་། ངའི་སྤྱོད་པ་དེ་ལ་ལྟ་དང་། ང་ཆད་པར་ལྟ་བ་རེད་འདུག་མི་འདུག་ང་ཆད་པར་ལྟ་བ་མིན་ཟེར་འཛིན་གྱི་ཡོད་མ་རེད་ད། བྱས་ཙང་ངེད་ཀྱི་སྤྱོད་པ་དེར་ལྟ་ཤོག་གསུངས་འདུག་བ། འོ་དེ་ནང་བཞིན་བྱས་ནས་རིན་པོ་ཆེ་གི་བྱེད་སྟངས་དེ་ལ་ལྟ་ཡོང་དུས། ཨ་ནི་རིན་པོ་ཆེ་གི་ལྟ་བ་དང་ཕྲན་བུ་ཅིག་ཧ་གོ་རེད་བསམ་གྱི་འདུག་བྱས་ཙང་རིན་པོ་ཆེ་གི་མཛད་པ་གི་མར་ལྟ་ཡོང་དུས་ཁོང་གི་ལྟ་བ་ཧ་གོ་དེ་ཁོང་གི་ལྟ་བ་དེ་པཎ་ཆེན་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་བ། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གཉིས། ཕན་ཚུན་འགལ་མེད་འཕྲོ་འདུ་བྱ་བ་ཡིན། ཆོས་ཐམས་ཅད་རང་ད་དེ་ལ་རྟེན་འབྲེལ་གྱི་ལྟ་བ་ཟེར་ད་དེ། འོ་དེ་བྱས་འདུག་ཁོ་དཔེ་དངོས་པོ་དེ་ཚོ་ལ་རང་བཞིན་གྱིས་གྲུབ་ཡོད་མ་རེད། སྟོང་པ་རེད། ཡིན་ནའི་རྒྱུ་འབྲས་ལ་བསླུ་བ་ཡོད་མ་རེད། ད་དེ་གཉིས་པོ་འགལ་བ་རྩ་ནས་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་དེ་གཅིག་རྒྱུ་འབྲས་བསླུ་བ་མེད་པ་གཉིས་པོ་དེ། འོ་དེ་ལ་རྟེན་འབྲེལ་གྱི་ལྟ་བ་ཟེར་གྱི་འདུག་འོ། ཕན་ཚུན་འགལ་མེད་འཕྲོ་འདུ་བྱ་བ་ཡིན། དེ་རྗེ་རིན་པོ་ཆེས་དེ་འདྲས་གསུངས་འདུག་རྟོག་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་རྟོག་པ་འགལ། དེ་ཚེ་བརྟེན་ནས་འབྱུང་བ་ལས། མ་གཏོགས་ཕྱོགས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཕྱོགས་འགའ་མེད་པར་གསུངས། ད་དངོས་པོ་ཅིག་ཡིན་ཚེ་འཁོར་བ་མྱ་ངན་ལས་འདས་པ་ཤཱཀྱ་ཐུབ་པ་རྒྱལ་བ་རིན་པོ་ཆེ་རྡོ་རྗེ་འཆང་གསང་བའི་བདག་པོ་དམྱལ་བ་རྡོ་རྗེ་གདན་ག་རེ་ཡིན་ན་རེད་བ། ཚེ་ག་འགྲོ་ན་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ད། འོ་བྱས་ཙང་། ཡིན་ན་དེ་ཐམས་ཅད་རྒྱུ་ལས་བྱུང་བ་རེད། རྒྱལ་བ་རྡོ་རྗེ་འཆང་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱལ་བ་རྡོ་རྗེ་འཆང་གི་རྒྱུ་ལ་བསགས་ནས་བྱུང་བ་རེད། རེད་བ། འོ་ཐམས་ཅད་བརྟེན་ནས་བྱུང་བ་ཙམ་གྱིས་ལ་བརྟེན་ནས་བྱུང་བ་རེད། འོ་བྱས་ཙང་ཁོང་གི་མཛད་པ་རྣམ་ཐར་དེ་ལ་བལྟ་ཡོང་དུས་ཨ་ནི། རྟེན་འབྲེལ་གྱི་ལྟོས་གྲུབ་ཀྱི་ལྟ་བ་དེ་ལ་ཡང་དེ་གནང་གི་ཡོད་ས་རེད་ཟེར། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བ། རྟོག་པ་འདི་ལྟ་སྟེ་དེ་གར་ས་འདི་གི་དེ་གསུང་གི་ཡོད་པ། དཔལ་ལྡན་ཟླ་གྲགས་ཀྱི་ད་ལྟ་དབུ་མ་འཇུག་པ་ན་དེ་ཡོད་རེད། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་ཏེ། དེ་ཚེ་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མ་ལུས་གཅོད་པར་བྱེད་ཟེར། ད་གང་ལྟར་སྣང་བའི་ཡོད་མཐའ་ཟེར་བ་སྟོང་པའི་མེད་མཐའ་ཟེར་མཁན་གྱི་ད་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལབ་ན་འདྲ། ཟབ་མོ་རྟེན་འབྱུང་གི་ལྟ་བ་ཟེར་ནའི་འདྲ། ད་ཁོ་རང་གི་རིན་པོ་ཆེ་གི་སྤྱོད་ལམ་དེ་ལ་བལྟ་ཡོང་དུས་ད་དེ་ཡིན་པ་གསལ་བོ་རེ་ཆགས་འདུག་ཟེར། འོ། དེ་ཞུ་ཡག་ཡིན། ད་དེ་ནས་མཐའ་མ་དེ་སྤོང་བ་བསམ་གཏན་གྱི་མཛད་པ་ཟེར་ནས་ང་འདི་གཅིག་ཞུ་དགོས་བསམ་སོང་། ད་རིན་པོ་ཆེ་སྤང་དགོས་སྤང་རྐྱང་རེད། ག་གེ་ཡོད་མ་རེད། རིན་པོ་ཆེ་སྤོང་བ་བསམ་གཏན་གྱི་མཛད་པ། སྔོན་མ་རིན་པོ་ཆེ་ངས་སྒྲུང་གཅིག་ཞུས་པ་ཡིན་ན། རིན་པོ་ཆེ་སྔོན་མ་ད་2001ལོ་ལ་ཡ་ད་སློབ་གྲྭ་གི་ལས་ཀ་དེ་གཡུགས་པ་རེད། 90ཐམ་པ་ནས་རིན་པོ་ཆེ་2001གི་བར་དུ། 2001གི་བར་དུ་ད་བོད་གཞུང་གི་ལས་ཀ་ཟེར་ན་འདྲ། ང་ཚོ་སྐྱིད་སྡུག་དེ་འདྲའི་ཕྱག་ལས་གནང་བསྡད་རེད་བ། བྱས་ཙང་དེའི་བར་དུ་དེ་ལ་ཡ་རིན་པོ་ཆེ་དེའི་རྡ་རམ་ས་ལ་ལ་ཕྱག་ལས་གནང་དུས་རིན་པོ་ཆེ་མི་ནས་དགོངས་པ་ཞུ་དགོས་ཀྱི་རེད། དགོངས་པ་ཞུ་དུས་གླ་ཆ་རག་ཡོད་མ་རེད། ད་ལོ་གཅིག་ལ་རིན་པོ་ཆེ་གླ་ཆ་ཟླ་བ་གཉིས་རག་གཅིག་ཅིག་གསུམ་རག་ཡོད་ཀྱི་དེ་མིན་རག་ཡོད་མ་རེད། བྱས་ཙང་སྔོན་མ་ཏོག་ཙམ་ཡོད་པ་དེ་ཚོ་རྫོགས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 ། མཐའ་མ་རིན་པོ་ཆེ་ཕ་ནས་དགོངས་པ་ཞུ་དུས་སློབ་གྲྭ་གི་ས་ཆ་ཚོ་ད་ཞུ་ས་ཚོ་ཕར་སྤྲད་དགོས་རེད་བ། རིན་པོ་ཆེ་ཟླ་བ་གཅིག་གཉིས་ཙམ་སར་ནཱཐ་དེ་རྒྱ་གར་ལ་ཁང་པ་བྱས་ནས་བཞུགས་ནས་ཁང་གླ་སྤྲད་ཡག་མ་རེད། དཀོན་མཆོག་མ་ངེད་ཚོ་མིག་གིས་མཐོང་རེད། ཡོད་མ་རེད་ད། རིན་པོ་ཆེ་སྤུན་ཀྱག་དེ་ཚོ་ལ་ནི་དེ་བས་ཀྱང་ཡོད་མ་རེད་ད། མི་གཞན་དག་ཡིན་ན་རྒྱ་གཞུང་སློབ་སྤྱི་བྱས་དེ་འདྲ་བྱས་ཡོད། དཔེ་ཆ་ག་ཚོད་བཟོ་རེད། སྤུན་ཀྱག་དེ་ཚོ་ཡི་ཕྱུག་པོ་བཟོ་ཡོད་ཀྱི་རེད། ཡོད་མ་རེད། ཁོ་ཚོ་ནི་སོ་གྲྭ་འདྲ་པོ་བཙོང་། ཨ་ནི་དོག་སི་ཅན་བདེ་བར་སྙིང་རྗེ། ཁོ་ཚོ་ལ་ཡོད་མ་རེད། བྱས་ཙང་མེད་དུས་ནི་སུད་སི་དེ་བ་ཅན་ཡར་སྔོན་མ་རིན་པོ་ཆེ་ཐུགས་ངོ་ཆེན་པར་བརྗོད་ས་རེད། བྱམས་པ་དང་འདྲ་ཁོ་ཚོ་སྐད་ར་ཅིག་རྒྱབ་མི་འགྲོ། ཨོ་དེ་ཟླ་བ་གཅིག་གཉིས་ཀྱི་གླ་ཆ་ཁོས་སྤྲད་རེད། ཨོ་དེ་འདྲས་ལབ་གི་འདུག་བ། ཨོ་དེ་བྱས་ཙང་རིན་པོ་ཆེ་ལ་བཀའ་བཀོད་ཀྱི་ཡོད་མ་རེད། རིན་པོ་ཆེ་བཀའ་བཀོད་ཀྱི་ཡོད་མ་རེད། ད་ད་ལྟ་མ་བཞུགས་སར་རྒྱ་གར་ཅིག་གིས་ཅིག་ཕུལ་ཡོད་རེད། བྱས་ཙང་ད་ཅི་ཞུས་པ་ནང་བཞིན་མི་གཅིག་གིས་ཅིག་གསུངས་སོང་། དེ་ངས་ཚིག་ཅིག་བྲིས་ཡོད། ནོར་བུ་ཟེར་དེ་ཡ་དེ་རྒྱ་མཚོའི་ནང་ལ་བསྡད་པ་ལས། མི་གི་ཚོར་རྒྱ་མཚོ་ནས་ཁ་བྲལ་ན། ཨ་ནི་རྩིས་སྐོར་ཐོབ་ཀྱི་རེད་ཟེར་བ། འོ་དེ་ཡིན་དུས་བྱས་ཙང་རྒྱ་གར་གྱི་ཅིག་རྒྱུས་ཡོད་མཁན་ཅིག་གིས་ཁོ་དབྱར་ཁ་བསྡད་ས་རེད། དེ་རྒྱ་མི་རེད། ཨ་ལས་གནས་སྐབས་ཁྱེད་རང་དེ་འདི་འགྲིག་རེད་ལབ་འདི་ད་ལྟ་ཅིག་བཞུགས་ས་འབྱོར་ཐབས་ཆག་ཅིག་འོ་དེ་རེད། འོ་དེ་འདྲས་མ་གཏོགས་ད་ལྟ་གཞན་པ་གང་ཡོད་མ། ད་དེ་བྱས་ཡོང་དུས་བྱས་ཙང་ད་དོན་དག་སྙིང་པོ་འདྲ་བོ་དེ་ད་ང་ཚོ་ད་ལྟ་འདི་ནས་རིན་པོ་ཆེ་གི་མཛད་པ་དང་འཕྲིན་ལས་དང་དེ་ཚོ་མར་ལབ་ནས་དེ་འདྲས་བྱེད་དགོས་ཡ་དེ་ད་གང་ལྟར་ང་ཚོ་ད་རྗེས་སུ་ཡི་རང་བྱས་བསྡད་ཡ་ཅིག་ང་ཚོ་ཡན་ལག་བདུན་ནང་ནས་རྗེས་སུ་ཡི་རང་ཟེར་བསྡད་ཡ་ཅིག་རེད་བ། རྗེས་སུ་ཡི་རང་བྱས་པ་ཡིན་ན་དེའི་བསོད་ནམས་དེ་ཨ་ནི་རྗེས་སུ་ཡི་རང་བྱེད་མཁན་དེ་ཚོ་ལ་བསོད་ནམས་ཐོབ་ཀྱི་རེད་གསུང་གི་ཡོད་རེད་བ། ཨ་ནི་དེ་བྱེད་དུས་ཡང་ང་ཚོ་ཕྱོགས་གཅིག་ནས་རྗེས་སུ་ཡི་རང་བྱེད་དུས་ང་ཚོ་ལ་བསོད་ནམས་ཐོབ་ཡ། ཕྱོགས་གཅིག་ནས་ཡང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་ང་ཚོ་ད་ཅི་བཀའ་གནང་བ་ནང་བཞིན་རེད། ང་ཚོ་ཡོད་ཚད་ལོ་ལ་ད་དཔེ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་མ་གཏོགས་འགན་མེད་མཁན་དེ་འདྲས་མ་རེད། ད་ཡོད་ཚད་ལོ་ལ་ཡ་གཅིག་སོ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 ་གང་ཐུབ་པའི་ལས་ཀ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་བྱས་ཙང་གཅིག་དེ་ཚོ་ལ་ཡ་ཁོང་རྣམ་པའི་གི་རྣམ་ཐར་ལ་མིག་དཔེ་ཡར་ལྟ་བྱས་ནས་ཨ་ནི་ང་ཚོ་གང་ཐུབ་ཐུབ་བྱེད་ཡ་སོ་སོ་བྱེད་ཡ་དང་ཨ་ནི་གཅིག་སོ་སོ་ལ་འབྲེལ་བ་ཡོད་མཁན་ལྟོས་བཅས་ཀྱི་སློབ་ཕྲུག་ཡིན་ན་འདྲ། གཅིག་སོ་སོ་ཕ་མ་སྤུན་ཀྱག་ཡིན་ན་འདྲ། འོ་དེ་ཚོ་ལ་ཐག་རང་བྱེད་ཡ་གི་དེ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་འདྲ་པོ་དེ་ལ་ཡ་ད་ངའི་སྨོན་ལམ་གྱི་ད་ལྟ་སྤྱོད་འཇུག་ནང་གཅིག་འདུག་འོ་དེ་ང་ཚོ་གཅིག་མཉམ་དུ་གཏོང་བཞིན་ན་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་ཟེར་བ། འོ་ད་བྱང་ཆུབ་སེམས་དཔའ་དེ་ནི་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གིས་ཁོ་རང་རྣམ་པ་གི་སེམས་ཅན་ལ་ག་རེ་འདྲ་ཅིག་ཡོང་ཡག་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། དེ་ནང་བཞིན་སེམས་ཅན་ལ་འབྱོར་པར་ཤོག་ཟེར་ཏེ་ཡ་འོ་དེ་ཉིད་ཐུགས་བསྐྱེད་གནང་། བཀའ་དྲིན་ཆེ།